ཐོག་མར་འདིར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ཟབ་སྦྱོང་སྐོར་ལ་སངས་རྒྱས་ལགས་ཀྱིས་ངོ་སྤྲོད་བྱས་ཚར་སོང་། དེ་ངས་ཞུ་མ་དགོས་བྱས། 1960་ལོ་ལ་བོད་ཀྱི་ཤེས་རིག་ལས་ཁུངས་བཙུགས་ནས་སྐྱབས་བཅོལ་དུ་སླེབས་ནས། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ད་མཛད་འཕྲིན་མང་པོ་ཡོད་པའི་ནང་ནས་གལ་ཆེ་ཤོས་གཅིག་ན་གཞོན་ཚོ་ལ་བོད་ཀྱི་རིག་གཞུང་དང་སློབ་སྦྱོང་ཡག་པོ་རག་ཡས་ཅིག་ཐབས་ཤེས་དེ་གཙོ་བོ་གནང་ཡོད་རེད། དེའི་ནང་ནས་ཨ་ནི་རིམ་པས་རིམ་པས་ག་རེ་ཟེར་དགོས་རེད། བོད་པའི་གི་ཆོས་དང་རིག་གཞུང་ཡག་པོ་དེའི་དོན་དག་ལ་ཨ་ནི་བོད་པའི་སློབ་གྲྭ་ཟུར་དུ་བཙུགས། གཞན་རྒྱ་གར་སློབ་གྲྭ་བཏང་ན་དཔེ་བཏང་བསྡད་པ་རེད། ག་པར་བཏང་བཏང་རེད་པ། ཡལ་འགྲོ་གི་རེད་ང་ཚོ། བྱས་ཙང་སློབ་གྲྭ་ཟུར་དུ་བཙུགས་ཡས་དེ་གཅིག་བྱས། ཟུར་དུ་བཙུགས་ནས་དེའི་ནང་ལོགས་ལ་ཡང་དགོངས་པ་གཙོ་བོ་དེ་དེང་རབས་ཀྱི་ཤེས་ཡོན་དང་ཨ་ནི་སྲོལ་རྒྱུན་གྱི་ཤེས་ཡོན་གཉིས་ཀ་ཡོད་པ། བྱ་འདབ་གཤོག་གཉིས་ལྡན། གཤོག་པ་གཉིས་ཡོད་ན་འཕུར་ཐུབ་ཀྱི་རེད་པ། གཅིག་མ་གཏོགས་འཕུར་ཐུབ་མ་རེད་པ། འདི་ད་ང་ཚོ་ཤེས་ཡོན་སྲིད་བྱུས་ཟེར་ད་ང་ཚོ་མང་པོ་ལབ་ཀྱི་ཡོད་རེད། དེ་ད་རྐང་གི་དགོངས་པ་བཞེས་ས་དེ་འདི་ལ་བཞེས་བྱས་ནས། ཨ་ནི་རིམ་པས་རིམ་པས་ཤེས་ཡོན་སྲིད་བྱུས་ཀྱི་ད་རྨང་གཞི་སྟེང་འདུག་སེ་བྱས་ནས་ད་འདས་པའི་ལོ་60་ལྷག་གི་ནང་ལོགས་ལ་གྲུབ་འབྲས་གང་ལ་གང་འཚམ་ཡག་ཐག་ཆོད་ཅིག་བྱུང་བསྡད་ཡོད་རེད། ད་ད་ལྟའི་ཆ་ལ་ཡིན་ན་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ད་མང་པོ་ཞེ་པོ་ཅིག་སློབ་གྲྭ་ཕལ་ཆེར་63་ལྷག་ཙམ་དེ་འདྲ་འདུག་ག་ད་དུས་ཚོད་ངས་རྒྱས་བཤད་རྒྱག་མི་དགོས་བྱས། དེ་རྣམ་པ་ཚོ་གིས་རྗེས་མ་དོ་སྣང་བྱས་ནས་ཤེས་ཀྱི་རེད་པ། དེ་ནས་2004་ལོ་ལ་གཞི་རྩའི་ཤེས་ཡོན་སྲིད་བྱུས་ཟེར་མཁན་ཅིག་འཆར་གཞི་ཅིག་བཏང་བྱས་ནས། ཨ་ནི་དེ་གང་ལ་གང་འཚམ་ཅིག་ད་སློབ་གྲྭ་ཁག་ནང་ལ་ལག་བསྟར་བྱས་འདུག་སེ་འགྲོ་བསྡད་ཡོད་རེད། བྱས་ནས་དེའི་ནང་ལ་ད་རིམ་པས་རིམ་པས་ཀྱི་དེང་དུས་ཀྱི་སློབ་ཚན་མང་ཆེ་བ་བོད་སྐད་ཐོག་ལ་བསྒྱུར་ཡས་ཀྱི་འབད་བརྩོན་ཅིག་བྱས་བྱས་ནས་གྲུབ་འབྲས་ཡག་ཐག་ཆོད་ཐོན་ཡོད་རེད། སློབ་ཚན་ཕལ་ཆེ་བ་འཛིན་གྲྭ་མ་མཐའ་ལ་འཛིན་གྲྭ་8་པ་བར་དུ་སློབ་ཚན་ཕལ་ཆེ་བ་བོད་ཡིག་ནང་ལ་བསྒྱུར་ཡས་ཀྱི་ཤེས་ཡོན་སྲིད་བྱུས་ཅིག་གིས་བྱས་ནས། ད་འཛིན་གྲྭ་5་པ་བར་དུ་ཡོད་རེད། ད་དྲུག་པ་ནང་དུ་བ་ལ་ད་སྤྱི་ཚོགས་ཚན་རིག་དེ་ཚོ་བཟོ་ཡས་ད་འཆར་གཞི་བཏིང་ནས་ཡོད་རེད། ཨུ་ཚུགས་རྒྱབ་ཀྱི་ཡོད་རེད། ད་ཨང་རྩིས་དང་ཚན་རིག་ལྷག་པར་དུ་ཨང་རྩིས་དེ་ཚོ་ད་བཟོ་ཐུབ་ཀྱི་ཡོད་མ་རེད། གང་ཟེར་ན། གཅིག་ནས་ཁོ་དགོས་ཀྱི་ཡོད་མེད་ཀྱི་སྐད་ཆ་གཅིག་ཡོད་རེད། གཉིས་ནས། འཛིན་གྲྭའི་ནང་ལ་བསླབ་མཁན་མང་ཆེ་རྒྱ་གར་དགེ་རྒན། རྩིས་བསླབ་མཁན་མང་ཆེ་རྒྱ་གར་དགེ་རྒན་མ་གཏོགས་བོད་པ་ཞེ་དྲག་ཉུང་ཉུང་རེད་འདུག་བ། ད་དེ་ཚོ་ཁྱེད་རང་ཚོ་མཇུག་མ་དགོངས་པ་བཞེས་དགོས་རེད། ང་ཚོ་རང་རྐྱ་འཕེར་བ་ཅིག་དགོས་ཀྱི་ཡོད་ན་སློབ་ཚན་ག་རེ་ཡིན་ན་བསླབ་ཐུབ་མཁན་དགོས་ཀྱི་འདུག་བ། ད་ཡོད་མ་རེད་ད། མང་ཆེ་རྒྱ་གར་དགེ་རྒན་རེད། གང་ལྟར་ང་ཚོ་འཛིན་གྲྭ་8་པ་བར་དུ། ང་ཚོ་སྐྱབས་བཅོལ་ནང་ལ་བསྡད་ཡོད་པ་ཡིན་ཙང་ང་རང་ཚོ་གི་རང་སྣང་གང་དྲན་བྱས་ནས་ཤེས་ཡོན་གྱི་འཆར་གཞི་བཟོ་ཡས་ཡོད་མ་རེད། བཟོ་ཡས་མེད་དུས་རྒྱ་གར་གཞུང་གི་ཤེས་ཡོན་གྱི་སྲིད་བྱུས་ལ་བསྟུན་ནས་འགྲོ་དགོས་ཀྱི་ཡོད་རེད། ཡིན་ན་སྟབས་ལེགས་པ་ཅིག་ལ། འཛིན་གྲྭ་8་པ་བར་དུ་མ་སྐད་སློབ་ཆོག་གི་རེད་ཟེར་ཏེ། མ་སྐད་ལ་ཤུགས་རྒྱབ་དགོས་རེད། སོ་སོ་སོ་ད་ཕ་སྐད་ཟེར་དགོས་ན་མ་སྐད་ཟེར་ན་དེ་ཤུགས་རྒྱབ་ཆོག་གི་རེད་ཟེར་ཏེ་རྒྱ་གར་གྱི་ཤེས་ཡོན་སྲིད་བྱུས་ནང་ལ་ཡོད་རེད། དེ་ང་ཚོ་གིས་ད་གོ་སྐབས་དེ་ང་ཚོ་ལེན་བྱས་ནས་ད་འཛིན་གྲྭ་8་པ་བར་དུ་གང་ཐུབ་ཐུབ་བོད་སྐད་ཐོག་ལ་བསླབ་ཡས་ཀྱི་འབད་བརྩོན་བྱས་ནས། ད་འཛིན་གྲྭ་མང་པོ་ཅིག་ནང་ལ་བོད་སྐད་བསླབས་ནས་བོད་ཡིག་ཡར་རྒྱས་འགྲོ་ཡས་ལ་ཞེ་དྲག་ཕན་ཐོགས་བྱུང་ཡོད་རེད། ཐོག་མར་སློབ་ཚན་གསར་པ་མང་པོ་ཅིག་བོད་སྐད་ནང་ལ་སྦྱང་བྱེད་དུས་ཕ་མ་ཚོ་གིས་ཡིན་ནའི་དེ་དོགས་འདྲི་བྱེད་མཁན་དང་། ད་དེ་མཇུག་མ་སོ་སོ་མི་ཚེ་སྐྱེལ་དུས་སྐད་ཡིག་གཞན་དག་དེ་ལ་སྐྱོ་པོ་ཆགས་ཀྱི་ཁག་པོ་ཆགས་ཀྱི་རེད། ད་ང་ཚོ་བོད་པ་ཀྱང་རང་བཙན་ལུང་པ་ཅིག་ནང་བསྡད་ཀྱི་ཡོད་མ་རེད་བ། ཕྱི་ལོགས་ལས་ཀ་འདྲ་མི་འདྲ་བྱེད་དུས་ད་དབྱིན་ཇིའི་སྐད་གཙོ་བོ་དབྱིན་ཇིའི་སྐད་རེད། ཧིན་དིའི་སྐད་རེད། དེ་འདྲ་མེད་ན་བོད་སྐད་བྱས་ནས་ལས་ཀ་རག་མ་རེད་བསམ་བློ་དེ་རང་འཁོར་ནས། ཅིག་ད་བསམ་རྒྱ་ཕུལ་མཁན་དང་ཨ་ནི་རིང་ཙམ་ཐུང་ཙམ་བྱེད་མཁན་མང་པོ་བྱུང་ཡོད་རེད། ཡིན་ན་ཨུ་ཚུགས་བརྒྱབ་བྱས་ནས་ད་ཤེས་ཡོན་སྲིད་བྱུས་ལག་བསྟར་བྱེད་དགོས་ཡོད་ཨུ་ཚུགས་བརྒྱབ་ནས་བྱས་བཞག་པ་དེ་གི་གྲུབ་འབྲས་ད་འདི་ངས་ཅིག་ཞུ་སྙིང་འདོད། གྲུབ་འབྲས་ལ། ལོ་བཞི་ལྔ་གྱི་རིང་བོད་སྐད་རང་གི་ཐོག་ནས་བསླབ་བཞག་རྒྱུ་སྤུ་གུ་འདི་གས་མཇུག་མ་ཨིན་ཇི་སློབ་ཚན་འདི་ཚོ་བསླབ་ཡོང་དུས་རྗེས་ལུས་ཁྱོན་ནས་ཐེབས་ཀྱི་མི་འདུག་གང་ལ་ཡག་ཡོང་གི་འདུག་ཟེར་ཅིག་བྱུང་རེད། ད་འདི་ང་ཚོ་ར་སྤྲོད་བྱུང་རེད། ཁྱེད་རང་ཚོ་མཇུག་མ་དོ་སྣང་བྱེད་དགོས་ཅིག་འདི་ང་ཚོ་བོད་པ་ཙམ་མ་རེད། འདི་ཤེས་ཡོན་མཁས་པ་མང་པོ་གིས་འདི་དཔེ་འདི་དང་པོ་སོ་སོ་གི་ཕ་སྐད་མ་སྐད་ག་རེ་ལབ་དགོས་ན་འདི་ཡག་པོ་ཅིག་ཡོད་ན་སློབ་ཚན་གཞན་དག་ལས་སླ་པོ་ཤེས་ཐུབ་ཡས། མགྱོགས་པོ་ཤེས་ཐུབ་ཡས་ཅིག་སྤྱི་བཏང་ནས་དེ་འདྲ་ཅིག་ཤེས་དགོས་རེད། ལྷག་པར་དུ་དེང་སང་དུས་ཚོད་ལ་ཨིན་ཇི་གི་ནད་ཡམས་འདི་ཁྱབ་བསྡད་ཡོད་རེད་བ། ཨིན་ཇི་ནད་ཡམས་ཟེར་ན་ཕལ་ཆེར་འགྲིག་མེད་འགྲོ། ག་པར་ཡིན་ས་ཡོད་རེད། ད་ཀློག་ཡས་ཡོད་རེད། ལྟ་ཡས་ཡོད་རེད་བ། ཚོང་གི་ཐོག་ལ་ཡིན་ན་ག་རེ་ཨིན་ཇི་ནད་ཡམས་ཁྱབ་བསྡད་ཡོད་དུས་བྱུང་མ་ཐག་ཏུ་འདི་གློག་བརྙན་གྱི་ད་ག་རེ་ཡིན་ན་འདི་བཞག་དུས་འདི་ལ་ཧ་ལམ་འབད་བརྩོན་བྱེད་དགོས་ཀྱི་ཡོད་མ་རེད། ངའི་སྤུན་ཀྱག་བུ་མོ་ཅིག་ཨ་རི་ལ་ཡོད། ཕ་མ་གཉིས་ཀ་སྔོན་མ་དགེ་རྒན་རེད། སློབ་སྦྱོང་ཡག་པོ་ཞེ་དྲག་ཡོད་རེད། བོད་ཡིག་དེ་ཚང་མ་ཡག་པོ་ཡོད་རེད། སྤུ་གུ་ཆུང་ཆུང་ཅིག་ཡོད་རེད། ད་དེ་ལ་ཁོ་ཚོ་གིས་བོད་ཡིག་བྲིས་ཡས་དེ་ཀློག་ཡས་དེ་འདྲ་རྐྱང་རྐྱང་བསླབ་བསྡད་ཀྱི་འདུག་ཨ། ཨིན་ཇི་ཁྱོན་ནས་བསླབ་ཀྱི་མི་འདུག་ཨ་ཁོ་གཉིས། མ་བདེ། ད་དེ་འདྲ་བྱས་ན་འགྲིག་ག་ཡོད། ཕྱི་རྒྱལ་སློབ་ཕྲུག་མཉམ་དུ་འགྲོ་དགོས་རེད། ཡོང་གི་ཡོད་ན་ཟེར། ཨིན་ཇི་བསླབ་ཁོ་རང་དགོས་ཀྱི་མི་འདུག་ཟེར། དཔེ་མཚོན་ག་རེ་ལབ་ཟེར་ན། ད་དུས་ལོ་ཆུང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 ་རེད་ད། ཉི་མ་གཅིག་ངའི་སྤུན་ཀྱག་བུ་མོ་དེ་ད་མོ་ཨ་མ་རེད་བ། Ground floor ལ་དེ་ལས་ཀ་ཅིག་བྱེད་དུ་ཡོད་ཟེར་ནས་མོ་རང་གཅིག་པུ་ཐོག་ལ་སླེབས་རེད་ཟེར། སྒང་ནས་མར་སྐས་འཛེག་སྒང་ནས་ལངས་ནས། Mommy, what's up? ཟེར་གྱི་འདུག་ཟེར། མི་སུ་གང་གིས་ལབ་ཡོད་མ་རེད། དེ་འདྲ་ཤེས་ཡོང་གི་འདུག་བ་ཚང་མ། ད་བོད་ཡིག་འདི་འབད་བརྩོན་བྱས་པའི་བཀའ་དྲིན་ལ་བརྟེན་ནས་འདི་བ་ངའི་རྩར་སླེབས་དུས། ཨ་མ་འདི་ད་རྒྱ་གར་བསྡད་ཆོག་ལས་ཡག་ག་འདུག་ཟེར། བོད་ཡིག་བྲིས་ཀློག་ཡས་ཚང་མ། ད་ངེད་ཀྱི་སྤུན་ཀྱག་གི་ཆད་པ་འཇོག་གི་ཡོད་མ་རེད་ད། སྤྱིར་བཏང་དོ་སྣང་བྱས་ན། བོད་ཡིག་ལ་དོ་སྣང་བྱས་ན་བོད་ཡིག་ཡག་པོ་ཡོང་གི་ཡོད་པ་དང་། ཨིན་ཇི་དང་དེ་ཚོ་ལ་ཁོ་གི་རང་བཞིན་ཁོར་ཡུག་གི་ཐོག་ནས་ཡག་པོ་ཡོང་གི་འདུག་ཟེར། དེ་འདྲའི་རྒྱུ་མཚན་བཀོད་ནས་ཨ་ནི་བོད་པའི་ཆོས་དང་རིག་གཞུང་སྐད་ཡིག་དེ་ཚོ་དམིགས་བསལ་གྱི་ཤུགས་རྒྱབ་དགོས་པའི་འདི་ཡང་རྒྱུ་མཚན་གཅིག་ད་འདི་བཤེས་གཉེན་གཅིག་སྤྲོས་སོང་རེད་བ། དེ་ནས་ད་འདི་ཡར་རྒྱས་འགྲོ་ཡའི་དོན་དག་ལ་ད་ངས་སྐད་ཆ་མང་པོ་ཅིག་འདི་གལ་ཆེན་པོ་ཅིག་ཡིན་ཙང་ངས་ཁ་ཤས་ཅིག་བཤད་ཡས་ཡོད། ད་འདི་བང་སྒྲིག་པོ་ཟེར་གལ་མེད། ཁ་སང་ང་དེང་སང་པར་རུ་ཅིག་ལ་གཏམ་བཤད་མང་པོ་ཞེ་པོ་ཅིག་བྱེད་དགོས་ཀྱི། ཡར་ཡར་མར་མར་ཤོག་ཟེར་དུས་གང་འཚམ་བྱས་ནས་ང་རང་སུ་ལ་ག་རེ་བཤད་ཀྱི་ཡོད་མེད་མ་དྲན་ལ་མ་དྲན་བྱས། ཨེ་ནས་གྲ་སྒྲིག་ཐོ་རེ་ཅིག་རྒྱབ་བྱེད་དགོས། ད་ནི་ཞོགས་ཀས་མགྱོགས་པོ་མགྱོགས་པོ་ཐོ་ཅིག་རྒྱབ་ཡིན་དུས་བང་རིམ་སྒྲིག་པོ་གལ་སུ་བྱུང་མ་སོང་། བྱེད་དུས་ད་ངས་གཙོ་བོ་ག་རེ་ལབ་དགོས་ཟེར་ན། སྤྱིར་བཏང་ནམ་རྒྱུན་ནས་བོད་པའི་ཆོས་དང་རིག་གཞུང་དོ་སྣང་བྱེད་དགོས་ད་ཨ་ཅང་ཅང་རེད་བ། ལྷག་པར་དུ་དེ་རིང་ཁྱེད་རང་ཚོས་ཟླ་བ་གཉིས་ཀྱི་རིང་ལ་འདི་སྦྱང་གི་ཡིན་ཟེར་ལབ་བཞག་དུས། ད་དེ་སེམས་ལ་ངར་ཅིག་སླེབས་བྱས་ནས། ད་དངོས་གནས་ཟླ་བ་གཉིས་རིང་ལ་ངས་འགྱུར་བ་བཏང་ཐུབ་ཀྱི་རེད་ད་ཟེར་ཅིག་བསམ་བློ་འཁྱེར་ནས། ད་དགེ་རྒན་ག་རེ་ལབ་པ་དེ་དཔེ་ཉན་བསྡད་པ་མ་ཡིན་པ་བྱས་ནས་དུས་ཚོད་ཡོད་ཚད་ལ་དྲི་བ་བཏང་། བྱས་བྱས་ནས་ཟླ་བ་གཉིས་ནང་ལ་དངོས་གནས་གྲུབ་འབྲས་ཐོན་སོང་ཟེར་ཅིག་ཡོད་པ་ཅིག་ཏན་ཏན་བྱེད་དགོས་རེད་ད། ད་དྲི་བ་བཏང་གི་རེད། ཟླ་བ་གཉིས་ལ་ག་རེ་ཐོན་གྱི་རེད་ཟེར། ད་དེ་ལ་ང་ཚོས་སྔོན་མ་ལན་གཅིག་བརྒྱབ་ཀྱི་ཡོད། ཟླ་བ་གཉིས་ཀྱི་ཟབ་སྦྱོང་ཅིག་ཡོད་རེད། ཡང་ཕྱི་ཟླ་བདུན་པའི་ནང་ཡིན་ཟླ་བ་གསུམ་གྱི་ཟབ་སྦྱོང་གཅིག་ཡོད་རེད། དེ་ནང་ལ་ཨ་ནི་ཞེ་པོ་འགྱུར་བ་བཏང་ཐུབ་ཀྱི་འདུག་གས་ཟེར་དྲི་བ་དྲི་གི་ཡོད། དྲི་གི་འདུག་དེ། དེ་ངས་དང་པོ་ནས་འཆར་གཞི་དེ་བཟོ་དུས་དེ་ནང་ལ་དཔེ་དེ་སྔར་མ་ཤེས་པ་ཞེ་པོ་གཅིག་གི་དཔེ་དེ་རེ་ཝོ་ལུ་ཤན་ཆེན་པོ་གཅིག་གི་དམིགས་ཡུལ་གྱིས་ཁོ་རང་མེད་ཟེར། ཐུབ་ཀྱི་མ་རེད་བ། ཡིན་ན་ང་ཚོ་ག་རེ་བྱེད་དགོས་ཟེར་ན་རྐང་པ་ལ་ཁབ་ཅིག་བཙུགས་ཀྱི་ཡོད་ཟེར་བ་རེད། རྩེད་མོ་རྩེ་ནས། རྐང་པ་ཁབ་ཅིག་གློད་ན་འཕག་འཚག་ཅིག་གློད་ནས་གཉིད་ཅིག་སད་ཀྱི་རེད་བ། གཉིད་ཁུག་བསྡད་ཀྱི་མ་རེད་བ། བྱས་ཙང་ཟླ་བ་གཉིས་དང་གསུམ་གྱི་ནང་ལོགས་ལ་སོ་སོའི་ཆོས་དང་རིག་གཞུང་སྐད་ཡིག་དེ་ག་ཚད་ཙམ་གལ་ཆེན་པོ་ཡིན་གྱི་ཡིན་གྱི། ད་ཨིན་ཇི་སྐད་མ་སོང་ན་ཨ་ཝེར་ནེས། དོ་སྣང་གསལ་པོ་ཅིག་སླེབས་ཡས་དེ་དམིགས་ཡུལ་དེ་ཡིན་ཟེར་ལབ་ནས་ལབ་པ་ནང་བཞིན་ད་ངས་ཀྱི་ལབ་དགོས་མ་རེད། ག་རེ་ཟེར་བ་རེད། ཁའི་འབོག་ཟེར་དགོས་མ་རེད། མེ་མདའི་འབོག་ཟེར་གི་རེད་ཟེར་བ་ནང་བཞིན་ངས་བཤད་དགོས་མ་རེད། ཟབ་སྦྱོང་ད་མང་པོ་ཅིག་ཕྱིན་ཚར་རེད། ཚང་མས་ཀྱི་ཟླ་བ་གཉིས་དང་ཟླ་བ་གསུམ་ནང་ལ་ཞེ་པོ་ཅིག་ཕན་སོང་ཟེར་མཁན་མང་པོ་ད་བྱུང་རེད། འདི་ང་ཚོ་ད་དེ་ག་ཟེར་ང་ཚོ་སྒྲོ་བཏགས་བྱས་ནས་ལབ་ཀྱི་ཡོད་མ་རེད། འདི་ཡོང་གི་ཡོད་རེད། ལྷག་པར་དུ་དོ་སྣང་བྱས་ན། ད་ང་སྒྲུང་རིང་པོ་བཤད་ཡས་ཀྱི་དུས་ཚོད་མི་འདུག་མ་གཏོགས་དོ་སྣང་བྱས་པ་ཡིན་ན། ད་ངས་མིང་ལབ་དགོས་མ་རེད། བུ་མོ་ཞིག་ཡོད་རེད་ཟེར། སྤྱིར་བཏང་སློབ་གྲྭ་འདི་ཚོ་ཐོན། འཛིན་གྲྭ་12་འདི་ཚོ་ཚང་མ་ཐོན། འདི་ཚོ་ཅིག་ད་བོད་ཡིག་ང་ཚོ་རེ་བ་ཚང་མ་འཛིན་གྲྭ་12་ཐོན་ན་ཁྱར་ཁྱོར་གྱི་མ་གཏོགས་ཞེ་དྲག་ཡོད་མ་རེད་བ། དེ་འདྲ་བྱས་ན་སུའུ་ཙེར་ལན་འགྲོ་ཡས་ཅིག་གཏན་འཁེལ་རེད་ཟེར། གཏན་འཁེལ་དུས་ད་སུའུ་ཙེར་ལན་འགྲོ་བ་ལ་སུད་སི་གི་སྐད་ཤེས་དགོས་རེད། ཡི་གེ་འདི་ཚོ་ཤེས་དགོས་རེད་བ། ཟླ་བ་དྲུག་ནང་ལ་ཁྲག་ཁྲག་ཆགས་ཟེར་གྱི་འདུག་བ། བྱས་ཙང་སོ་སོའི་དབྱིངས་དེ་ཡོད། དམིགས་ཡུལ་ཞིག་ཡོད། ད་པེ་ཤག་གི་དམིགས་ཡུལ་ཡིན་ན་རེད། ཕྱི་རྒྱལ་འགྲོ་ཡའི་དམིགས་ཡུལ་ཡིན་ན་རེད། བོད་པའི་རིག་གཞུང་དང་དང་དོད་བྱས་ནས་བྱས་པ་ཡིན་ན་རེད། སོ་སོ་ལ་དགའ་སྣང་དང་སྤྲོ་སྣང་དང་དེ་ལ་དེ་ཡོད་ན། ལྷག་པར་དུ་ཁྱེད་རང་ཚོ་སྤྱིར་བཏང་གི་གཞི་རྩའི་སློབ་སྦྱོང་མང་པོ་ཅིག་བྱས་ཚར་བ་ཡིན་ཙང་དོ་སྣང་བྱས་མ་བྱས་དང་སེམས་ཤུགས་ཡོད་མ་ཡོད་རེད་མ་གཏོགས་ཀྱི་དཀའ་ངལ་ག་གེ་ཡོད་མ་རེད་ད། དགའ་བ་དགའ་བ་སྒོམ་ནས་བྱེད་དགོས་རེད། བརྩོན་གང་དགེ་ལ་སྤྲོ་བའོ་ཟེར། བརྩོན་འགྲུས་ཟེར་མཁན་དེ་དགའ་བ་སྒོམ་ཡས་ཟེར་དགོས་རེད། སེམས་ལ་དགའ་ལྷང་ལྷང་ཡོད་ན་ག་རེ་ཡིན་ན་ཡོང་གི་འདུག་བ། རྩེད་མོ་རྩེ་ཡིན་ན་ཐང་ཆད་གི་མི་འདུག་བ། ཟློས་གར་འཁྲབ་ན་ཡང་ཐང་ཆད་གི་མི་འདུག་བ། དགའ་སྣང་མེད་དུས། ཨེ་ནི། གོམ་པ་གང་ཡར་ཕྱིན་གོམ་པ་གཉིས་མར་ཕྱིར་བཤིག་རྒྱབ་གི་རེད། ང་ཚོ་ཡིན་ན་བོང་གུ་དོ་པོ་ཆེན་པོ་ཅིག་བོང་གུ་དོ་པོ་ཆེན་པོ་ཅིག་བསྐུར། ཨེ་ནི། རི་གཟར་པོ་ཅིག་ལ་ཡར་ཁྲིད་པ་འདྲ་བོ་ཡོད་རེད་ཟེར་གོ་རེད། གཅིག་ནི་དོ་པོ་ཆེན་པོ་འཁྱེར་དུ་ཡོད་རེད། ལྗིད་ཁོག་ཚ་པོ། གཉིས་ནི་རི་གཟར་པོ་ཡར་འགྲོ་དགོས་པར་བྱེད་དུས་ཡར་ག་ཚད་འཐེན་ན་མར་ཟག་འགྲོ་གི་རེད། འོ་དེ་བྱས་ན་འགྲིག་གོ་མ་རེད། ད་སོ་སོ་དགའ་སྣང་ཡོད་ས་ཅིག་ཡིན་ན་དཔེ་དེ་རྡོ་རི་གཟར་པོ་ཅིག་གི་ཐུར་ལ་གཡུག་པ་འདྲ་བོ་ཟེར་གོ་རེད། རྡོ་དེ་འདྲའི་ཕང་ཁུང་ལྗིད་པོ་ཅིག་རི་གཟར་པོ་ཐུར་ལ་གཡུག་ན་ཁོ་ཐར་སེ་འགྲོ་གི་རེད་བ། དཀའ་ངལ་ཁེལ་གི་མེད་བ། ཡག་ག་སྡུག་ག་གཉིས་ཀ་དེ་འདྲས་རེད། ཡག་ག་སྡུག་ག་གཉིས་ཀ་འོ་དེ་འདྲས་ཡིན་དུས་ཁྱེད་རང་ཚོ་གིས་ཡིན་གཅིག་མིན་གཅིག་དགའ་བ་སྒོམ། དགའ་བ་སྒོམ་ཟེར་འདྲ་དེ་ག་ས་ཨུ་ཚུགས་རྒྱབ་པའི་སྐད་ཆ་བཤད་གི་མེད་ད། དགའ་བ་སྒོམ་དགོས་རྒྱུ་མཚན་དེ་ག་རེ་རེད་ཟེར་ན། གཅིག་ནས་བོད་ནང་ལ་ད་གོད་ཆག་ཆེན་པོ་ཞེ་པོ་ཅིག་བྱུང་ནས། ད་སྔ་མའི་གོད་ཆག་བྱུང་བའི་སྐད་ཆ་མ་རེད། ད་དུས་དེང་སང་ལྷག་པར་དུ་དེང་སང་གང་ལས་འདུག་བ། Sinicization ཟེར་བྱས་ནས། ཐམས་ཅད་རྒྱ་ནག་ཅན་དུ་བསྒྱུར་བ་ཟེར་དུས། བོད་ཡིག་རྒྱ་ཡིག་ཏུ་བསྒྱུར་བ། བོད་སྐད་རྒྱ་སྐད་དུ་བསྒྱུར་བ། ནང་ཆོས་བསླབ་མཁན་ཚང་མ་སྐུ་ཞབས་ཚང་མ་ད་ནང་ཆོས་ཚང་མ་རྒྱ་སྐད་དུ་བསླབ་དགོས་ཡོད་ཟེར། བོད་སྐད་བསླབ་ནས་འགྲིག་གི་མེད་ཟེར། རེད་བ། དཔེར་ན་དབུས་གཙང་ཁུལ་ལ་སློབ་གྲྭ་གཅིག་སྔོན་མ་ཆེད་དུ་གཉེར་ནས་ད་བོད་ཡིག་དང་དོད་བྱས་ནས་བོད་ཡིག་ཡག་པོ་ཡོང་བའི་ཆེད་དུ་སློབ་གྲྭ་གཅིག་བཙུགས་བྱས་ནས་དགེ་རྒན་ལས་བྱེད་ཚོ་གིས་ཞེ་པོ་ཅིག་ཤུགས་བརྒྱབ་ནས་གྲུབ་འབྲས་ཆེན་པོ་བྱུང་འདུག་བ། ལོ་རྒྱུས་འདུག་བ། རྒྱ་མིས་སྒོ་བརྒྱབ་འདུག་བ་ད། ད་དེ་ནང་བཞིན་གྱི་དྭ་ཕྲུག་སློབ་གྲྭ་ཚོགས་པ་དེ་འདྲས་ཡོད་རེད། ཡག་པོ་དེ་འདྲས། དེ་ཚོ་ཚང་མ་སྒོ་བརྒྱབ་ཚར་རེད། ད་སྒེར་གྱི་སློབ་གྲྭ་ཚང་མ་སྒོ་བརྒྱབ་ནས་གཞུང་གི་སློབ་གྲྭ་ལ་འགྲོ་དགོས་རེད་ལབ་དགོས་རེད། གཞུང་གི་སློབ་གྲྭ་ནང་དེ་ཚོ་ཚང་མ་ད་གཞུང་གི་ཐད་ཀར་སྟངས་འཛིན་ཡོད་ཙང་ལབ་ཡ་ཡོད་མ་རེད། ད་ལྷག་པར་དུ་རྒྱ་ནག་ནང་ད་ལྟ་རྩ་ཁྲིམས་དོན་ཚན་19་པ་ཟེར་ཡ་ཅིག་ཡོད་རེད། དེ་ཁྱེད་རང་དོ་སྣང་བྱས་ན་19་པ་དེའི་ནང་ལོགས་ལ་ད་དེ་ཚོ་ཚང་མ་བོད་ཡིག་དང་བོད་སྐད་དང་དེ་ཚོ་ཚང་མ་ད་མེད་པ་བཟོ་ཡས་ཀྱི། གང་ཟེར་ན་དེ་རྒྱ་མི་དང་ཐ་དད་དོན་ཡས་ཀྱི་རྣམ་པ་ག་འདྲས་བྱུང་ན་ནག་བསུབ་བཏང་དགོས་རེད་ཟེར། ད་ལྟ་ར་ཤི་ཡ་གིས་བྱེད་ཀྱི་འདུག་བ། གཅིག་པ་གཅིག་རྐྱང་རེད་དེ་ཚོ། འོ་འདི་འདྲས་བྱས་བསྡད་ཡོད་རེད། འོ་དེ་འདྲས་བྱས་ནས་ད་འདི་ངས་ག་རེ་བྱས་ནས་ལབ་དགོས་ཡོད་རེད་ཟེར་ན། གནས་སྟངས་འདི་ད་བོད་ནང་ལ་ཞེ་པོ་ཁག་པོ་ཆགས་བསྡད་ཡོད་རེད། རང་དབང་ཡོད་མ་རེད་བ། ཐབས་ཤེས་བྱེད་ཀྱི་ཡོད་རེད་དེ། སྔོན་མ་ཁྱེད་རང་ཚོ་མཐོང་ཡོད་རེད། སློབ་ཕྲུག་དེ་ཚོ་སྐད་འབོད་བྱས་ནས། རེད་བ། བོད་ཡིག་སྦྱང་དགོས་ཡོད་ཟེར་ནས་དར་ཆ་འཁྱེར་ནས་ཉེན་ཁ་ཞེ་པོ་ཡོད་རེད། འདི་བྱས་སོང་བ། བོད་ཡིག་སྦྱང་ས་མི་འདུག་ཟེར་ནས་སེམས་སྐྱོ་ཡོད་རེད། དེ་སྦྱང་འདོད་ཡོད་རེད། ཁོང་ཚོ་སྦྱང་ས་ཡོད་མ་རེད། ད་ང་ཚོས་སྦྱང་ས་དེ་མཐུན་རྐྱེན་ཚང་མ་ཡོད་དུས་ཡང་ཉ་རེ་ཉོ་རེ་བྱེད་དེ་མི་ཟིན་གྱི་འདི་འདྲས་ཅིག་ཡོད་རེད་ད། ནོར་བུ་རང་ལ་ཡོད་དུས་ནོར་བུས་ནོར་ཉམས་མ་བཅོས་ཟེར་ཅིག་ཡོད་རེད། ནོར་བུ་གཞན་དག་ལ་ཤོར་དུས་ནི་འགྲམ་ཆུ་བཏང་ནས་བསྡད་བསྡད་ཅིག་རེད་བ། དེ་རྩ་བ་ཉིད་ནས་གང་ཡིན་ཟེར་ན་ད་ཛ་དྲག་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་བོད་ནང་ལ་རྒྱ་མི་གིས་དེ་འདྲའི་སྲིད་ཇུས་ཅིག་འཁྱེར་བ་ཡིན་ཙང་འདི་ནས་མར་ཕྱིན་ནས་ལོ་20་ནང་ལོགས་ལ་ཧ་ལམ་མེད་པ་བཟོ་འགྲོ་གི་རེད་ད། ཐབས་ཤེས་ཡོད་མ་རེད་བ། ང་ཚོ་རང་དབང་ལུང་པ་ལ་ཡོད་ན་ཡང་འདི་བྱེད་ཐུབ་ཀྱི་མི་འདུག་ཞེ་དྲག་རྒྱ་མི་བོད་ནས་ཕར་རྒྱུགས་ཤིག་བོད་རང་བཙན་གཙང་མ་ཡིན། What is that? འདི་འདུག་སེ་དེར་སྐད་ཆ་སྟོང་པ་བཤད་ནས་ཕན་གྱི་མ་རེད་བ། ཁོ་རང་དབང་རང་བཙན་ཡིན་པ་དེ་ག་འདྲས་སྒྲུབ་ཀྱི་ཡོད་ཟེར་ན། སྐད་ཡིག་ཁ་ཁ་ཡིན། ཆོས་ཁ་ཁ་ཡིན། གོམས་གཤིས་ཁ་ཁ་ཡིན་ཟེར་དགོས་རེད་བ། དེ་བསྟན་དགོས་རེད་བ། དེ་སུས་བསྟན་ཡས་དེ་སུས་ཉར་གྱི་རེད། ཉར་མཁན་དེ་ང་རང་ཚོ་གིས་མ་ཉར་ན། ད་ཐེངས་ཀྱི་མི་རབས་བརྗེ་ཡས་ཀྱི་བཀའ་མོལ་ཅིག་གསུངས་སོང་བ། དྲང་པོ་བཤད་ན་བོད་པའི་ཆོས་དང་རིག་གཞུང་ཉར་ཚགས་བྱས་ལ་མི་རབས་རེ་འདི་རེ་མ་སྐྱོ་རུ་སྐྱོ་རུ་སྐྱོ་རུ་ཕྱིན་ཡོད་རེད། ཁོར་ཡུག་ཉམས་ཉེས་འགྲོ་བ་དེ་གཅིག་པ་གཅིག་རྐྱང་ཆགས་འགྲོ་བ་རེད་ད། དོ་སྣང་མ་བྱས་ཅིག་གཅིག་གིས་དོ་སྣང་མ་བྱས། གཉིས་ཀྱིས་མ་བྱས། གང་འཚམ་ཅིག་ནས་གཉིས་ཀྱིས་ཟེར་དུས། བསྐྱར་གསོ་བྱེད་མ་ཐུབ་པའི་གནས་སྐབས་ཅིག་སླེབས་ཡས་ཐག་ཆོད་ས་རེད། དེ་སྔར་ཨུ་རུ་སུ་གི་ལུང་པ་ལ་ང་ནང་ཆོས་བཤད་ག་མང་པོ་འགྲོ་རེད། ལུང་པ་དེ་འདྲ་མངའ་སྡེ་མང་པོ་ཐུ་བ་ཀལ་མུག་ཟེར་དུས་ཚོ་ཚང་མ་ནང་ལ་ར་ཤི་ཡ་གི་དབང་སྒྱུར་བྱེད། སྐད་ཡིག་དེ་རང་བསླབ། སྐད་དེ་ཡི་གེ་དེ་རང་བསླབ་བྱས་ནས་ཡོད་མ་རེད། འཕྲོ་བརླག་ཕྱིན་ཚར། སྐད་ཡིག་བརླག་ཚར། ཁ་ཤས་སྐད་ཐར་ཐོར་ཡོད་རེད། ཡི་གེ་ཡོད་མ་རེད། ཁལ་མུག་ཟེར་མཁན་དེ་ལུང་པ་དེ་ལ་ང་འགྲོ་དུས་ཨ་ནི་ཁོ་ཚོས་ད་ཁལ་མུག་གི་སྐད་ཡིག་དེ་ཚོ་བསྐྱར་གསོ་བྱེད་ཡས་ཡིན། ཨ་ནི་རྦད་དེ་ཁང་པ་རྫིག་པོ་ཅིག་བརྒྱབ་ཤག་འདི་ཁང་པ་དེ་བརྒྱབ་ནས་སྒོ་ཕྱེ་ནས་ཉི་མ་གསུམ་མ་གཏོགས་ཕྱིན་མ་སོང་། དགེ་བཤེས་ལགས་སྐུ་མཁྱེན་གཅིག་ཕེབས་རོགས་བྱེད་ཟེར་བྱས་ནས་ང་སྐད་བཏང་སོང་། ང་ཕྱིན་ཡིན་རེད་བ། མ་ཆ་ཕར་ཕྱིན་དུས་ཁང་པ་བརྒྱབ་ཡོད་རེད། ད་ཡག་པོ་རེད་བ། སྙིང་རྗེ། ད་ག་འདྲས་བྱེད་རོགས་ཡོད་ན་བསམ་པ་རེད། སྐད་ཤེས་མཁན་ཞིག་མི་འདུག་བ། ཡི་གེ་ཞིག་དེ་ཤེས་མཁན་ཞེ་དྲག་མི་འདུག་བ། ལྷག་པར་དུ་ཁོང་ཚོ་ཁང་པ་དེ་བརྒྱབ་ནས་སྒོ་བྱང་བྲིས་དུས་ད་ཁལ་མུག་རང་གི་ཐོག་ལ་གཅིག་བྲིས་ཡས་བྱས་ནས་མི་གསུམ་བཞི་གཅིག་གིས་ཆ་རེ་ཆོ་རེ་རེ་འཁྱེར་ཡོང་། ཏན་ཏན་ཁྱོན་ནས་མེད་པ་བྱས་ནས་དཀའ་ངལ་མང་པོ་འཕྲད་རེད་ཟེར་གྱི་འདུག་ད་ང་ཚོ་ད་ལྟ་སྟབས་ཡག་ནས་ད་ལྟ་ཕྱིས་མ་དྲགས། ང་ཚོ་ཤོ་རྒྱབ་དུས་གཅིག་ལབ་ཀྱི་རེད། སྔ་མ་དྲགས་ཕྱིས་མ་དྲགས། དགྲ་ལ་ཁ་གཉིས་ལ་ཤོར་མ་སོང་ཟེར་ཤོ་རྒྱབ་དུས་ལབ་ཀྱི་རེད། དེ་འདྲ་བོ་ཅིག་ད་ལྟ་ཤུགས་རྒྱབ་ན་ད་ལྟ་རྗེས་ལུས་ཐེབས་ཡོད་མ་རེད། ད་ལྟ་ཡང་བོད་སྐད་ཡག་པོ་ཤེས་བསྡད་མཁན་བསླབ་ཐུབ་མཁན་མང་པོ་ཡོད་རེད། ད་འདི་གི་སྣེ་ཟིན་པ་བྱེད་དགོས་རེད། གདན་ས་ཁག་ལ་ཡིན་ན་སྔོན་མ་ཚུར་སླེབས་ས་ནས་དངོས་གནས་དྲང་གནས་དཔེ་དེ་སྐྱེས་བུ་དམ་པ་མཁས་པ། ད་དཔེ་དེ་ནམ་མཁའི་སྐར་མ་འདྲ་བོ་དེ་འདྲ་མང་པོ་ཕེབས་ཡོད་རེད། སྟབས་ཡག་ནས་ད་སྐྱབས་མགོན་རིན་པོ་ཆེ་གཙོས་པའི་དེ་འདྲ་མཁས་པ་ཕེབས་ཡོད་དུས། ད་དེའི་རྗེས་ལ་གཞི་ནས་བསླབ་དགོས་ས་གི་ལོ་གཞོན་པ་ཅིག་ཡོད་རེད་བ། དེ་གཉིས་བར་དུ་ལ་བར་ཐག་དེ་ལོ་20་ཙམ་གྱི་བར་ཐག་ཡོད་རེད་ཟེར་དུས། ད་ག་འདྲས་བྱེད་དགོས་ཡིན་ན། འདིར་མཁས་པ་ཞིག་སླེབས་ཡོད་རེད། སྟབས་ཡག་ནས། ད་ཡིན་ན་ཨུ་ཚུགས་རྒྱབ་བྱས་ནས། ད་དུས་འདི་དཔེ་ཆ་ཁྲིད་ས་དེ་ཚོ་ད་ངས་དེ་རིང་བལྟས་བཤད་ན་སྐྱོན་གང་མི་འདུག་དཔེ་ཆ་ཁྲིད་ས་དེ་ཚོ་ཁང་པ་ཡོད་མ་རེད། ཕྱི་ལོགས་དེ་བ་བསྡད་ནས་ལྕགས་ཤོག་འདྲ་བོ་དང་དེ་རས་ལང་གི་ལང་གི་འདི་གོན། དེའི་འོག་ལ་ཉི་མ་ཚ་བོ་ག་ཚོད་ཡོད་ན་སྦག་ས་ནས་ཡོང་གི་འདི་ཚོ་རེད་ད། རྒན་པད་མ་རྒྱལ་མཚན་ཞུ་མཁན། རྒན་ཉི་མ་རྒྱལ་མཚན་ད་མང་པོ་ཡོད་རེད། དེ་ཚོ་དེ་འདྲས་སེ་དཀའ་ལས་བརྒྱབ་ནས་པར་ཡོད་ལྟ་ཡས་ཡོད་རེད། དེ་འདྲས་སེ་དཀའ་ལས་བརྒྱབ་ནས་དུས་དུས་མེད་དད་པ་དག་སྣང་དེ་ཚོ་ཡག་པོ་འདུག་ཅེས་དཀའ་ལས་བརྒྱབ་ནས་ལོ་20་གི་ད་བར་ཐག་དེ་མེད་པ་བཟོས་ནས། ད་དེང་སང་ད་རྒན་ལགས་ཁོ་ཚོ་གྲངས་རེད། དེ་བྱས་བྱས་ནས་ད་མཁས་པ་རྒན་ལགས་ཁོ་ཚོའི་ལས་རྒན་པ་དེ་འདྲ་མང་པོ་ཐོན་ས་རེད། ཐོན་བྱས་ནས་ད་ནང་ཆོས་ཐོག་ལ་སྤྱིར་བཏང་སྔ་མ་ནང་བཞིན་ཡོད་མེད་ད་ངས་དེ་དྲི་བ་ཁག་ཁག་རེད་མ་གཏོགས་ཀྱི་ཡག་ཐག་ཆོད་དེ་འདྲ་མང་པོ་དེ་བྱེད་ཐུབ་ཡོད་རེད། ད་ད་ནང་བཞིན་ང་ཚོ་སྐད་ཡིག་ཐོག་ལ་དེ་དམིགས་བསལ་གྱི་ལས་གཞི་ཅིག་བཟོས། གཞུང་གི་ཡིན་ན་ལས་གཞི་ཅིག་བཟོས། ད་ངས་ཤེས་ཡོན་སྲིད་བྱུས་ཀྱི་ད་ལྟ་འགན་འཛིན་ཡིན་པའི་སྐད་ཆ་རེད། ད་ངས་ལབ་ས་མང་པོར་ཤུགས་ཆེན་པོ་ལབ་ཚར། ད་འདི་འགུལ་སྐྱོད་ག་ཚོད་ཐེབས་ཀྱི་ཡོད་མེད་འདི་ཧ་གོ་གི་མ་རེད་དེ། ད་ང་རང་ཚོ་སྒེར་སོ་སོའི་ངོས་ནས་ཡ་གི་ནས་གཅིག་བྱེད་ཀྱི་འདུག་མི་འདུག་མ་བལྟས་པ་བྱས་བྱས་ནས། སོ་སོའི་ངོས་ནས་བོད་ལ་ཞེན་ཁོག་བོད་པའི་རིག་གཞུང་ལ་ཞེན་ཁོག་ཆོས་ལ་ཞེན་ཁོག་ཡོད་ན། རེད་བ། སོ་སོ་དཀའ་ལས་བརྒྱབ་ནས་འཛིང་ཤོག་ཟེར་དགོས་མ་རེད། སོ་སོ་དཀའ་ལས་བརྒྱབ་ནས་བོད་པའི་གི་ཐུན་མོང་མ་ཡིན་པའི་ངོ་བོ་ཡོད་བསྡད་མཁན་ཅིག་བྱེད་དགོས་རེད་མ་གཏོགས་ཀྱི། རེད་བ། མགོན་པོ་ཀླུ་སྒྲུབ་གསུང་གཅིག་ནང་ལ་འདུག་བ། དགྲ་བོ་ཟིལ་གནོན་འདོད་པ་ཡིས། བདག་ཉིད་ཡོན་ཏན་གྱིས་བསྟོད་ཀྱིས། གནོད་སེམས་ངན་པས་ཅི་ཞིག་བྱ། དེ་ནི་བདག་འདོད་དགྲ་ལ་མིན། ཕར་ཕྱོགས་དགྲ་བོ་འདི་དབང་དུ་བསྡུ་དགོས་འདུག་ན། དགྲ་བོ་ཟིལ་གནོན་འདོད་པ་ཡིས། བདག་ཉིད་ཡོན་ཏན་གྱིས་བསྟོད་ཀྱིས། སོ་སོ་ཡོན་ཏན་ཡོད་པ་བྱས། སོ་སོ་ཡོན་ཏན་ཡོད་པ་མ་བྱས་ནས་ཨ་ནི་རྒྱ་མི་ལ་ཚིག་སྡུག་རིང་སྡུག་ཟེར་ལབ་བྱས་ནས་འདི་ཕན་གྱི་མ་རེད་ཟེར། དགྲ་བོ་ཟིལ་གནོན་འདོད་པས། བདག་ཉིད་ཡོན་ཏན་གྱིས་བསྟོད་ཀྱིས། གནོད་སེམས་ངན་པས་ཅི་ཞིག་བྱ་ཟེར། ཁོ་ལ་དཔེ་ཤི་བ་ཤོག་སྡུག་ཤི་རྒྱབ་པ་ཤོག་ཟེར་འདི་སྐད་རྒྱབ་དར་ཆ་མེ་སྲེག་བཏང་ད་འཛམ་བུ་གླིང་འགྲོ་སྟངས་རེ་ཅིག་རེད་བ། ཁ་ཐུག་སེམས་ཚིམ་པོ་རེ་བྱུང་གི་རེད། འདི་ག་རེ་ཕན་གི་རེད་དེ། གནོད་སེམས་ངན་པས་ཅི་ཞིག་བྱ་ཟེར་དེ་ག་རེ་ཟེར་ན། གནོད་སེམས་ངན་པ་བྱས་ན། དེ་ནི་བདག་གནོད་དགྲ་ལ་མིན། གནོད་སེམས་བྱས་ན་ཁོང་ཁྲོ་ཟ་ནས་སོ་སོ་སྡུག་གྱོང་རེད་བ། ང་འདི་ཁོང་ཁྲོ་ཟ་ནས་སོ་སོ་གནོད་སོང་ང་། ད་གིན་གནོད་གི་མ་རེད། ཕ་གི་ཀོ་ཕི་འཐུང་གློག་བརྙན་དེ་ཉམས་བྱས་དེ་ཧ་གོ་ར་གོ་གི་མ་རེད། འོ་དེ་འདྲའི་ལྐུགས་པ་དེ་མ་བྱེད། ད་སྐུ་མདུན་གསུང་དེ་དེ་རང་རེད་བ། འོ་དེ་བྱེད་དུས་ངས་དེ་ག་རེ་བྱེད་དགོས་རེད་ཟེར་ན། ང་ཚོ་མི་རེ་ངོ་རེ་ནས་དངོས་གནས་བོད་ལ་ཤ་ཞེན་ཡོད་ན། ད་ཤུགས་རྒྱབ་དགོས་རེད་ད། ད་ཤུགས་རྒྱབ་ཡས་དེ་ལ་ཤུགས་རྒྱབ་དགའ་བོའི་ངང་ནས་ཤུགས་རྒྱབ་དགོས་རེད་ཟེར་རྒྱུ་མཚན་ག་རེ་ཟེར་ན། གཅིག་ནས། སོ་སོ་གི་ཆོས་དང་རིག་གཞུང་གི་ཉམས་འགྲོ་བའི་སྐབས་ལ་ཉམས་འདི་དཔེ་དེ་བདག་པོ་རྒྱག་ཡས་ཀྱི་གོ་སྐབས་ཅིག་རག་རེད། དེ་བསོད་བདེ་ཆེན་པོ་རེད་བ། རང་དབང་ལུང་པ་ཡོད་ན་ཡང་དེ་འདྲའི་གོ་སྐབས་ཡོད་མ་རེད། ད་ཁོ་འགྲིག་བདེ་མི་བཟོ་རུ་ཅིག་བྱས་ནས་སོ་སོས་དཀའ་ལས་བརྒྱབ་ན་ཁོ་དོན་དག་དམིགས་བཀར་གྱི་ཡོང་མ་རེད་བ། དེ་འདྲའི་ཆེད་ཀྱི་གོ་སྐབས་ཅིག་རག་རེད་གཅིག། གཉིས་ནས་ད་ལྟ་གོ་སྐབས་བརྒྱབ་ཡས་དེ་དཀའ་ལས་བརྒྱབ་ཡས་དེ་ཡང་སྐྱབས་མགོན་རིན་པོ་ཆེ་དགོངས་གཞི་ལྟར་སྐྱབས་མགོན་རིན་པོ་ཆེ་ད་ལྟ་བཞུགས་བསྡད་པའི་སྐབས་ལ། ད་དགུང་ལོ་ཆེན་པོ་ཕེབས་ཚར་བ། གང་ལྟར་བྱས་ན་མ་བཞུགས་པའི་སྐབས་ལ་ཆགས་ཀྱི་རེད་བ། ང་རང་ཚོ་རེད་བས་ན་ད་ང་བསོད་ནམས་ཆེན་པོ་ཡིན་ཟེར་གོ། ད་ང་ཚོའི་མི་རབས་དེ། ད་ལོ་ཆ་ཚང་སྐུ་མདུན་བཞུགས་བསྡད་པའི་སྐབས་ལ་ཁེལ་བ་འདྲ་བོ་ཅིག་མང་ཆེ་བྱས་སོང་བ། ཧ་ལམ་ཧ་ལམ། རེད་བ། ད་ཁྱེད་རང་ཚོ་ཡིན་ན་སྐུ་མདུན་ཞབས་ཕྱི་འདི་ཡོད། ད་ལྟ་སྐུ་མདུན་བཞུགས་བསྡད་ཡོད་རེད། རེད་བ། དེ་བྱེད་དུས་སྐུ་མདུན་གྱི་ད་བྱིན་རླབས་ཀྱི་ལྗོན་ཤིང་གི་ད་གྲིབ་སོ་འདྲ་བོ་དེ་ཡོད་དེ་ཡོད་དུས་ད་ངས་ཤུགས་རྒྱབ་ཀྱི་ཡིན། སྐྱབས་མགོན་རིན་པོ་ཆེ་གསལ་པོ་གསུངས་སོང་། ད་ཁྱེད་རང་ཚོས་ཆོས་དང་རིག་གཞུང་སྐད་ཡིག་ཡག་པོ་ཅིག་ཉར་མ་ཐུབ་ཟེར་ལོ་གཞོན་པ་མང་པོ་གསུངས་ཚར་རེད། ད་ཁྱེད་རང་ཚོ་གོ་ཡོད་ཀྱི་རེད། དེ་ཁྱོད་ཚོ་ཡག་པོ་ཅིག་བདག་པོ་རྒྱབ་མ་བྱུང་ན་ང་ཤི་ན་དབུགས་འགྲོ་ས་མ་རེད། ད་དེ་འདྲས་ཅིག་ཏུ་གསུངས་ཡོད་རེད། ད་ཁྱེད་ཀྱིས་ཧ་གོ་རོགས་ཁྱེད་རང་ཚོ། དེ་རེད། ད་དེ་འདྲས་བྱེད་ཡས་ཀྱི་གོ་སྐབས་ཅིག་རག་དུས་སྐལ་བ་བཟང་པོ་རེད་བ། དཔེ་སྐལ་བ་བཟང་པོ་རེད་བ། སོ་སོའི་ངོ་བོ་གི་སོ་སོ་འཛིན་ཡས་དེ། དེ་སྐྱབས་མགོན་རིན་པོ་ཆེ་བཀའ་གནང་ནང་བཞིན་འཛིན་པ། དེ་ཡང་ཨ་ནི་སོ་སོའི་ཆོས་དང་རིག་གཞུང་དེ་སོ་སོས་དཀའ་ལས་ཞེ་པོ་ཅིག་རྒྱབ་དགོས་རེད་ཟེར་ལབ་ནས་གཞན་དག་གིས་རོགས་པ་བྱེད་མཁན་གཅིག་ཀྱང་མེད་ན་ཡང་གནས་ཚུལ་ཁག་ཁག་རེད་བ། ད་བོད་པ་ལ་རོགས་པ་བྱེད་མཁན་ག་ཚོད་འདུག་དྲང་པོ་བཤད་ན། དེ་རོགས་པ་བྱེད་ཡས་དེ། སྐད་ཡིག་གཞིར་བཞག་པའི་གི་བོད་པའི་ཆོས་དང་རིག་གཞུང་དེ། འཚེ་བ་མེད་པ་ཟེར་ན་རེད། སྙིང་རྗེ་ཅན་ཟེར་ན་རེད། ད་ག་རེ་ལབ་ཀྱི་ཡིན་ན་དངོས་གནས་དྲང་གནས་འཛམ་བུ་གླིང་ལ་ད་ངོམ་ཆོག་པ་ཅིག་ཡོད་པ་ཡིན་ཙང་དེ་ལ་ཁོ་ཚོ་གིས་ད་མཐོང་ཆེན་པོ་བྱས་ནས་ཕྱི་རྒྱལ་མགོ་སེར་དུ་ད་ལྟ་འདི་མཐོང་སོང་། ཁྱེད་རང་ཚོ་འདི་ཕན་ཚུན་ལ་ཡོང་གི་འདུག་བ། པེ་ཤ་ཞེ་པོ་ཡོད་ནས་ཡོང་གི་ཡོད་མ་རེད། ད་འགྲོ་སོང་བཏང་ནས་ཁ་ཤས་ཅིག་ད་སྤོ་ལགས་ལོ་60་བརྒལ་ཚར་ནས་དགོང་དག་རྟག་པར་དེ་སྐོར་ར་བརྒྱབ། ཁྲི་ལྔ་ཅིག་ཁྱེར་མ་ཎི་སྐྱོར། ཕྱི་རྒྱལ་མི་རེད་ད། ལོ་60་བརྒལ་ཚར་རེད། ད་དུང་ཅིག་སྦྱངས། འཛིན་གྲྭ་འཛུལ་སུ་འགྲོ། ཏོག་ཙམ་ཤེས་སོང་ན་སྐད་ཡིག་ར་ཅིག་སྦྱངས། འདི་ཏོག་ཙམ་ཤེས་སོང་ན་འདི་ལ་བརྟེན་ནས་ཆོས་ཏོག་ཙམ་སྐད་སྒྱུར་ལ་བརྟེན་མི་དགོས། ཐད་ཀར་ཀློག་ཐུབ་པ་ཅིག་ཆགས་ཀྱི་རེད་བསམ་ནས་སེམས་ཤུགས་ཁྱེར་ནས་འགྲོ་བསྡད་ཀྱི་འདུག་བ། ང་ཚོ་གོ་སྐབས་ཞེ་པོ་རེད་བ། བྱེད་དུས་སོ་སོ་སྐད་སྦྱངས། ཨ་ནི་སོ་སོ་སྐད་སྤེལ་ཏེ། ད་ང་ཚོས་མ་སྦྱངས་ན་མི་འདུག་བ་ད། ད་སྐྱབས་བཅོལ་ནང་ལ་ཡོང་མཁན་གཅིག་བཞག་ད་བོད་མ་གཏོགས་ཀྱི་བོད་ནང་ལ་དཀའ་ལས་ཁག་པོ་ཆགས་ཚར། ད་སྐྱབས་བཅོལ་ནང་ལ་ཡོང་མཁན་ནང་ལོགས་གནས་སྟངས་གཅིག་བལྟས་ད། བོད་པ་50་ལྷག་ཙམ། ད་ཁ་སང་སྔོན་མ་ལྔ་ད་50་ཕལ་ཆེར་བརྒལ་ཚར་ཡོད་ས་རེད། ལྷག་ཙམ་ཕྱི་རྒྱལ་འགྲོ་ཚར་རེད། ད་ཕྱི་རྒྱལ་འགྲོ་བ་སྡུག་ག་ཡག་ག་སྐད་ཆ་གས་བཤད་མི་འདུག་ཕྱི་རྒྱལ་འགྲོ་ཚར་དུས་ཁོ་དུས་ཁོ་རང་གི་ཞེ་དྲག་ཞེ་དྲག་སྦྱང་ས་སློབ་ས་ཟེར་ཡོད་མ་རེད། ད་གཟའ་མཇུག་གི་སློབ་གྲྭ་ཟེར་གྱི་ཡོད་རེད། དེ་ང་འགྲོ་མྱོང་། ད་གཟའ་མཇུག་གི་སློབ་གྲྭ་དེ་བསམ་བློ་བཏང་ད། ཉི་མ་ལྔ་ཕྱི་རྒྱལ་མགོ་སེར་མི་མཉམ་དུ་འཛིན་གྲྭ་འགྲོ་གི་ཡོད་རེད། དེ་ནས་གཟའ་སྤེན་པ་དང་ཉི་མ་གཉིས་དེ་འཛིན་གྲྭ་ཤོག་ཟེར་ན་ད་ལོ་གཞོན་པ་གི་ཡོང་བ་འདྲ་ཅིག་ཡིན་ན་ཞེ་པོ་འདོད་པ་བྱས་ནས་ཡོང་གི་རེད་བས་སྙིང་རྗེ། ཨ་ནི་བསླབ་སྟངས་དེ་མར་བསྡད་སྔོན་མ་ནང་བཞིན་བསླབ་བསྡད་ན། ད་དེ་འདྲས་བྱས་ན་ད་འགའ་ཤས་འདི་ཡོང་གི་རྩ་ནས་ཡོང་གི་མི་འདུག་ག་འདྲ་བྱེད་དགོས་ན་ཟེར་ནས་ཅིག་འགའ་ཤས་ཀྱིས་ད་གཟའ་མཇུག་གི་གླིང་ག་ཟེར་བཟོས་རེད། ད་འདི་ཚོ་ཐབས་ལམ་ཡག་པོ་རེད་བ། གླིང་ག་ཟེར་བཟོས་བྱས་ན་ད་དགའ་བོ་བྱས་ནས་ཡོང་གི་རེད་བ། དེ་དུས་ཨ་ནི་བོད་སྐད་རྒྱབ་ཡས་དང་འདྲ་མི་འདྲ་དེ་ཚོ་བཟོས་བྱས་ནས་གཞས་འཁྲབ་ཡས་དང་འདྲ་མི་འདྲ་བཟོས་ནས་ད་ཐབས་ལམ་འདྲ་མི་འདྲ་བྱས་ནས་བྱས་ཅིག་འོ་དེ་འདྲས་བྱེད་ཡོད། ད་ཐབས་ཤེས་བྱེད་དགོས་དེ་འདྲས་ཡིན་དུས་ཅིག་ད་ལྟ་ང་ཚོ་ཡག་པོ་མ་ཡོང་དུས་ཅིག་དེབ་ཀློག་ཡས་བོད་པའི་གི་དེབ་ཀློག་ཡས་ལ་དགའ་བོ་མེད་དེ་ངས། བོད་པའི་དེབ་ཀློག་ཡས་ལ་དགའ་བོ་བྱེད་དགོས། ད་དེ་རིང་ནས་བཟུང་ནས་མ་མཐར་གཞན་དག་མ་བྱུང་ན་ཁྱོད་རང་བོད་པའི་ཐོག་ལ་བྲིས་བཞག་ཡོད། ད་སྔ་མ་དང་མ་འདྲ་བ་རི་མོ་ཡོད་པ་རི་མོ་མེད་པ་ལོ་རྒྱུས་རྒྱལ་རབས་ད་དངོས་གནས་དཔེ་མཛོད་ཁང་གཅིག་པུས་བརྒྱབ་པ་ཡིན་ན་ད་སྤོབས་པ་བྱས་ནས་ང་ཚོས་ཤེས་ཐུབ་ཡས་དེབ་དེ་འདྲ་བརྒྱབ་བཞག་ཡོད། བརྒྱབ་དུས་ད་ཁྱེད་རང་ཚོ་ཀློག་དགོས་རེད་དེ། དེ་རིང་དཔེར་ན་ཁྱེད་རང་ཚོ་དེ་ཟབ་སྦྱོང་སྐབས་ལ་དེབ་ཆ་ཚང་ང་ཚོ་ག་ཕུལ་གི་ཡོད་རེད། གཞན་དག་མ་བྱུང་ན་དེབ་དེ་གྱད་ད་ཧྲ་ཐག་ཐག་བྱས་ཀློག་འཛིན་གྲྭ་ནང་གཅིག་པུ་མ་ཡིན་པ་སྔ་དགོང་ཀློག་བསྐྱར་ཀློག་བྱས་ཚིག་ཤེས་མ་སོང་ན་ལམ་སང་ལམ་སང་སྐད་ཆ་དྲིས་རེད་བ། ཨེ་ནི་དེབ་ཅིག་ནང་ལ་ཐོ་ཟུར་དུ་བརྒྱབ། ཟབ་སྦྱོང་འདི་སྐབས་ལ་ཚིག་གསར་པ་ག་ཚད་ཤེས་སོང་། How many new words? ཚིག་གསར་པ་ག་ཚད་མཉམ་དུ་ངས་གྲོགས་པོ་བཟོ་ཐུབ་སོང་། དེ་བྱས་ནས་ཤེས་པ་བཟོས་ནས་ལས་སླ་བོ་ཤེས་ཐུབ་ཀྱི་རེད། འོ་དེ་བྱེད་དུས་དེ་གཅིག་བྱེད་ཡས་བྱེད། ཨེ་ནི། ད་ནས་བཟུང་སྟེ་སོ་སོ་བསམ་བློ་འཁྱེར་སོ་ནང་ལ་བོད་པ་ནང་ཁུལ་ཐུག་སོང་ན་གང་ཐུབ་ཐུབ། བོད་སྐད་གཙང་མ་རྒྱབ་ཡས་དང་བོད་པ་ནང་ཁུལ་ཕར་ཚུར་ཡི་གེ་བཏང་དུས་གང་ཐུབ་ཐུབ་ནོར་ནི་གལ་ཡོད་མ་རེད། བོད་ཡིག་བྲིས་ཏེ་ཐབས་ལམ་བྱེད་དགོས་རེད། ད་ལྟ་མང་ཆེ་བ་ད་ཨིན་ཇི་རྐྱང་རྐྱང་བྲིས་འདུག་བ། ད་འདི་ག་རེ་ཟེར་ན་ཁོ་ད་བྱས་ཙང་ངས་ད་གིན་ཨིན་ཇིའི་ནད་ཡམས་ཁྱབ་ཚར་ཟེར་ཏེ་དེ་ཁོ་ཚོ་སྤྱང་པོ་རེད་བ། ཀམ་པུ་ཊར་འདི་ཚོ་དཔེ་སྟབས་བདེ་བོ་ཨིན་ཇིའི་སྒང་ལ་བྲིས་ན་དཔེ་སྟབས་བདེ་བོ་བོད་ཡིག་གི་སྒང་ལ་ཡིན་ན་ཏོག་ཙམ་སྟབས་ཡག་ནས་ང་ཚོས་བོད་ཡིག་བཟོ་ཐུབ་རེད་མ་གཏོགས་ཀྱི་ད་དེ་ག་ཚོད་སྟབས་བདེ་བོ་མེད་གི། དེ་ཡོད་དུས་ད་དེ་སྟབས་བདེ་བོ་རྐྱང་རྐྱང་བྱས་ནས་བྱེད་འདུག་བ། བྱེད་དུས་བོད་ཡིག་བྲིས། བོད་ཡིག་དཔེ་ ངས་འདི་འདྲས་ཁ་ཤས་ཁ་ཤས་ང་རང་གི་ཡི་གེ་བཏང་དུས་ལས་ཁུངས་ཁག་གིས་ཨིན་ཇི་བཏང་ཡོང་གི་འདུག་ཕར་དེ་ལབ་ན་ལན་པོ་བཟོ་ཡོད་མ་རེད། ལབ་ཀྱི་མེད། ཡིན་ན་ཕར་ད་ཁོང་ཚོ་ཡིག་ཆ་ཉར་དགོས་ཡིན་ན་ཡང་ཕར་ལ་འདི་དགོས་རེད་བ། ཨིན་ཇི་བཏང་གི་རེད་བ། དེ་མེད་ན་ངས་རྐང་བཙུགས་ནས་བོད་ཡིག་བཏང་གི་ཡོད་ད། བཏང་དུས་ཁ་ཤས་ཀྱིས་དེ་གཞི་ནས་ཁོང་ཚོ་ཚོར་གི་འདུག་བ། ཚོར་ནས་ཚུར་ལ་བོད་ཡིག་བཏང་ཡོང་གི་འདུག་ད་ལྟ་བོད་རང་བཙན་ཚོགས་པ་གི་ད་ལྟ་འཆར་གཞི་ཅིག་ཡོད། པྲོ་གྲམ་ཅིག་ཏ་རིག་20་ག་ཚོད་ནས་ཅིག་དེ་ལས་གཞི་འདི་སྐོར་ལ་བོད་ཡིག་བྲིས་ནས་སླེབས་སོང་། ང་དཔེ་དགའ་པོ་བྱུང་། ཁ་སང་གི་ལན་དཔེ་ཡག་པོ་བྱུང་། ཁྱེད་རང་དེ་མ་གཏོགས་འགྲིག་གི་མི་འདུག་ཟེར་དེང་སང་དེ་འདྲའི་ལབ་ཡས་བྱུང་། འོ་འདི་བྱེད་དུས་དུས་ཚོད་རིག་དེ་ང་ཚོ་འདུག་འདུག་བྱས་ནས་ཡར་རྒྱས་འགྲོ་གི་རེད་མ་གཏོགས་ཀྱི་རྗེས་མ་རྗེས་མ་ཅིག་བྱེད་ཀྱིན་ཟེར་ན་ཡོང་གི་ཡོད་མ་རེད། དེ་འདྲ་ཡིན་དུས་དེ་ཅིག་བྱེད་དགོས་འདུག་འོ་དེ་ཅིག་བསམ་བློ་འཁོར་སོང་། ད་རྒྱ་མི་ཆ་བཞག་པ་ཡིན་ན། ད་དང་པོ་སྐད་ཡིག་ལབ་ཡས། དེ་ནས་དཔལ་འབྱོར་གྱི་འདི་བྱེད་འདུག་བྱས་ནས་ཨ་ནི་ཟ་ཡས་བྱེད་ཀྱི་འདུག་བ། དཔེར་ན་བལ་ཡུལ་ནང་ལོགས་ཡིན་ན་རྒྱ་ཡིག་སློབ་གྲྭ་དཔེ་མང་པོ་འདུག་བ། རྒྱ་ཡིག་ཤུགས་ཆེན་པོ་ལབ་ཀྱི་འདུག་བ། ད་སྟབས་ཡག་ནས་ནད་ཡམས་འདི་གི་སྟབས་ཡག་སོང་ཟེར་མཁན་མང་པོ་འདུག་བ། ནད་ཡམས་འདི་གི་ཚང་མ་ལོག་དགོས་བྱུང་འདུག་བ། དེ་མེད་ན་དཔེ་དེ་རྒྱ་ཡིག་བསླབ་བསླབ་པའི་རྗེས་ལ་ད་ཚོང་རྒྱབ་ཡས་ད་ག་རེ་ཡིན་ན་ཡོད་རེད་བ། དེ་ལ་མགོ་འཁོར་དེའི་རྗེས་ལ་ཕྱིན། མཐའ་མ་དེ་ཟ་ཡས་རེད་ད། དབང་སྒྱུར་བྱེད་ཡས་རེད་ད། ཕྱི་མ་དུ་དམིགས་ཡུལ་ཡག་པོ་འཁེལ་གྱི་ཡོད་མ་རེད་ད། འོ་དེ་འདྲས་རེད། དེ་འདྲས་ཡིན་དུས་ང་རང་ཚོ་གིས་ངས་འདི་ག་རེ་བྱས་ནས་ལབ་དགོས་ཟེར་ན། ང་ཚོ་ནང་ཁུལ་ལ་བོད་སྐད་རྒྱབ། ཨ་ནི་ཕྱི་རྒྱལ་མི་དེ་འདྲས་ཡིན་ན་བོད་སྐད་ཨུ་ཚུགས་རྒྱབ་ནས་ཕར་རྒྱབ་ནས། ཨ་ནི་ཁོ་ལ་གཅིག་ལབ་དེ་ཁོ་དགའ་སྣང་བྱེད་ཀྱི་རེད། འོ་དེ་འདྲས་བྱས་དེ་འདྲས་ད་ལས་འགུལ་མང་པོ་བྱས་ཡོད་རེད། འོ་འདི་གཅིག་ལབ་སྙིང་བྲོད་སོང་། ད་དེ་ངས་མང་ཆེ་བ་ཅིག་བཤད། ག་ལེ་ག་ལེ་ངས་ཐོ་ཅིག་བརྒྱབ་ཡོད་དེ་མང་ཆེ་བ་དེ་ན་འགྲོ་བཞག་ཡོད་ས་རེད། ཨེ་ནས་ད་ལྟ་བོད་ཡིག་སྦྱང་ཡས་ལ་སྤྲོ་བ་མི་སྐྱེ་དེ་ངས་འདི་གཅིག་ཁོ་སྦྱངས་པ་ཡིན་ན་ལས་ཀའི་ཁོར་ཡུག་མི་འདུག་ལས་ཀ་བྱེད་ཡས་ཁོར་ཡུག་མི་འདུག་ཟེར་དེ་འདྲས་ལབ་ཀྱི་ཡོད་རེད། ལབ་ཡས་ཏོག་ཙམ་བདེན་པ་ཡོད་རེད། ཏོག་ཙམ་བདེན་པ་མ་རེད། སྔོན་མ་ངས་ཟབ་སྦྱོང་ཅིག་ལ་ལབ་མྱོང་། ཁྱོད་རང་དངོས་གནས་དྲང་གནས་བོད་ཡིག་དང་ཨིན་ཇི་གཉིས་ཀ་ཧྲ་ཏག་ཏག་ཡོད་ན་ངས་ལས་ཀ་ལམ་སང་སྤྲད་དགོས་ཟེར་ལབ་མྱོང་ད། ང་ཧྲ་ཏག་ཏག་རག་མ་སོང་། དཔེར་ན་ནང་ཆོས་འཛིན་གྲྭ་ཡོད་རེད། ནང་ཆོས་འཛིན་གྲྭ་ལ་ང་ཚོས་ད་ལྟ་ཡི་སྐད་སྒྱུར་དགོས་ཀྱི་ཡོད་བ། དེ་དགོས་ཀྱི་ཡོད་བ། ཧྲ་ཏག་ཏག་སྐད་སྒྱུར་ཐུབ་མཁན་ཅིག་སླེབས་ན། ལས་ཀ་སྤྲད་དགོས་ངེས། དེ་ལས་ཀ་མེད་པ་མ་རེད། དེ་ག་ནང་བཞིན་གྱི་ཕྱི་རྒྱལ་དེ་ཚོ་ལ་སྐད་ཡིག་བསླབ་རོགས་ཟེར་མཁན་དེ་མང་པོ་ཡོད་རེད། ད་དེ་དོ་སྣང་མ་བྱས། ཨེ་ནི་པེ་ཤག་དགོས་དུས་དེ་ག་ས་རྒྱུག་ཕྱིན། ཨེ་ནི་ཆར་ཆོར་རྒྱབ། ཨེ་ནི་ཡར་མགོ་ལོག་ལུང་པ་གང་ཚད་མ་ཤེས་པ་བྱས་ནས། ཨེ་ནི་སངས་རྒྱས་བཅོམ་ལྡན་འདས་ཕྱི་རྒྱལ་གུ་རུ་དེ་ག་རེ་ཟེར། ཕྱི་རྒྱལ་ཚོགས་པ་ཅིག་གིས་ཡོང་རོགས་ཟེར་ལབ་བྱས་ནས། ཁོ་ཅིག་སྐད་སྒྱུར་ཡིན་མདོག་མདོག་བྱས་ནས་ཕྱིན་རེད་ཟེར། བོད་པ་ཅིག་ཕྱིན་ནས་མ་གི་སངས་རྒྱས་བཅོམ་ལྡན་འདས་ལོ་དྲུག་དཀའ་བ་སྤྱད་ས་དེར་ཁྲིད་འདུག་བ། ལོ་དྲུག་དཀའ་བ་སྤྱད་ས། ད་བ་ཀ་ད་ཀ། ས་པ་ད་པ་སྤྱད་སྤྱད་རེད་བ། འདི་ཁོ་ཟེར། This Buddha 6 year pillar cutting ལབ་རེད་ཟེར། ཨོ། དཀོན་མཆོག་ཤིང་ཀ་བ་ཡོད་ར། ཁང་པའི་ཀ་བ་དེ་བྱས་ས། ད་དེ་འདྲའི་མང་པོ་ཡོད་རེད། ད་དེ་ག་ནང་བཞིན་གྱི། དེ་འདྲ་དེ་ག་ནང་བཞིན་གྱི། བོད་ཡིག་ཀློག་པ་ཡིན་ན་དོན་དག་ག་རེ་རེད་བ་རྩ་ནས་མ་བལྟས་བྱས། མི་ལ་རས་པའི་རྣམ་ཐར་ཟེར་ཞོར་བ། ད་དོན་དག་མ་ཤེས་ནས། མི་ལ་རས་པའི་རྣམ་ཐར་ཟེར་དུས་མ་གི་གུ་མི་ལ་ར་ས་རས། ཁོང་གི་མཚན་རེད་བ། མི་ལ་རས་པ། ད་དེ་མ་ཤེས་བྱས། མ་གི་གུ་མི་ལ་ར་འགྲེང་བུ་རེ། མི་ལ་རས་པའི་རྣམ་ཐར་ཟེར། ད་མི་ལ་སྐུ་མཁྱེན་སྐུ་མཁྱེན་ཟེར་རེ་བ་རྒྱག་ཡག་གི་རྣམ་ཐར་ཟེར་ལབ་རེད། མགོ་ལོག་ལུང་པ་གང་། དེ་འདྲའི་དེ་འདྲའི་སྐད་ཆ་འདུག་བ། ད་ད་ག་ནང་བཞིན་གྱི་ཁྱེད་རང་ཚོ་གི་འདི་གོ་ཚར་ཡོད་རེད། ནི་ང་ཚོ་འདི་ཡོད་བ་ག་རེ་ཟེར། ཕོ་བྲང་ཆེན་པོ་པོ་ཏ་ལ་ཟེར་ཡོངས་གྲགས་ཡིན་པ། ཀློག་མ་ཤེས་ཏེ་ཕོ་བྲང་ཆེན་པོ་པོ་ཏ་ལ་ལབ་རེད་ཟེར། ཁྱེད་རང་ཚོ་གོ་ཡོད་ཀྱི་རེད། འདི་ཡོད་བ། ད་ག་ནང་བཞིན། དེ་ག་ནང་བཞིན་གཡག་རྔ་དཀར་ཤེས་ཟེར་དེ་ཡོད་བ། དག་ཆ་མ་ཤེས་ཟེར། ཕ་གི་ཡི་གེ་བཏང་ཡོང་དུས་གཡག་རྔ་ཡི་རྔ་དཀར་ཤེས་སུ་ལབ་འདུག་བ། རེད་བ། མ་རེད་དགོངས་དག་གཡག་རྔ་མ་དཀར་པོ་བྱེད་མཁན་དེ་ཤེས་སོང་ཟེར་ལབ་འདུག་བ། ད་དཔེ་དེ་ང་ན་ཚ་མེད། ང་ན་ཚ་མེད། གཡག་རྔ་དཀར་ཤེས་ཟེར་ལབ་ཟེར། ད་ང་ན་ཚ་གང་མེད་བདེ་པོ་ཡིན། གཡག་གི་ནང་ནས་རྔ་མ་དཀར་པོ་བྱེད་མཁན་དེ་ཤེས་སོང་ཟེར་འདི་ལབ་འདུག་བ། ད་ཁོས་གོ་ཡས་དེ་ལ་ད་དཔེ་སྡུག་ཅག་བྱུང་ཤག་ཟེར། ད་ང་ན་ཟེར། ཁ་ལ་ཟ་ཡས་ཚ་མེད་ཟེར། གཡག་རྔ་ཡོད་དེ་རྔ་དཀར་ཤེས་སོང་ཟེར། འོ་དེ་ཚོ་ད་དག་ཆ་མ་ཤེས་ཡོད་ད་འདི་རེད་འདུག་བ། འོ་དེ་ཚོ་རིགས་དེ་ངས་ག་རེ་ལབ་དགོས་ག་རེ་བྱས་ནས་ལབ་དགོས་ཟེར་ན། དོ་སྣང་མ་བྱས་ན། དོ་སྣང་བྱས་ན་ལམ་སང་ཤེས་ཀྱི་རེད། ཁ་ཤས་ཀྱིས་བོད་ཡིག་འདི་དག་ཆ་ཁག་པོ་ཞིག་དག་ཆ་ཁག་པོ་ཡོད་མ་རེད་ལབ་དགོས་ངས། ད་དུས་གསུམ་དང་འདི་འདྲའི་ལ་ཉར་ཉོ་རེ་མང་པོ་འགྲོ་ཡས་ཡོད་རེད་དེ། ཡི་གེ་བྲི་ཐུབ་ས་བྱེད་ལ་ཁྱེད་ཀྱིས་ངས་རྩེད་མོ་རྩེ་ནས་ལབ་དགོས། དཔེར་ན་གཡག་ཟེར་ལབ་ན་དག་ཆ་ག་རེ། ག་བ་ཡ་ག་གཡག་སྔོན་མ་ནས་རེད། ད་ལྟ་ད་ག་རེད། མ་འོངས་པ་ལ་ད་ག་རང་རེད། དེ་དོ་སྣང་གཅིག་བྱས་ན་ད་ཤེས་ཚར་རེད། གཡག་སྐོར་ལ་ད་ནམ་རྒྱུན་ག་ཚོད་བྲིས་ན་གཡག་དེ་རང་རེད། འོ་དེ་འདྲས་བཟོ་རོགས་ཀྱི་ཁོ་མིང་རྐྱང་མང་པོ་ཡོད་རེད། དེ་ཚོ་ཚང་མ་དོ་སྣང་མ་བྱས་རེད་མ་གཏོགས་ཀྱི་གཅིག་གམ། ག་རེ་ཟེར་དགོས་རེད། དཀའ་ངལ་གཅིག་ཀྱང་ཡོད་མ་རེད་ད། དོ་སྣང་བྱེད་གཅིག་དགོས་རེད། མིག་ཕྱེ་སེ་གདངས་བྱས་ནས་དོ་སྣང་བྱེད་གཅིག་དགོས་རེད། འོ་དེ་འདྲས་རེད། དེ་བྱེད་དུས་དེ་ཚོ་དོ་སྣང་བྱས་ནས་དགའ་ཞེན་བྱས་ནས་དོ་སྣང་བྱས་ན་ཤེས་ཀྱི་རེད་ཟེར་དེ་གཅིག་བྱས། ཨེ་ནས་ད་ལྟ་ཁྱེད་རང་ཚོ་ཅིག་ད་ལྟ་ཁྱེད་རང་ཚོ་ད་ང་ཚོ་ཚང་མ་སློབ་གྲྭ་ཐོན་ཚར་མཁན་ད་སྤུ་གུ་ཆེན་པོ་ཟེར་དགོས་རེད་པ། དེ་འདྲ་རྐྱང་རྐྱང་ཡིན་དུས་དཀའ་ངལ་ཡོད་མ་རེད་མ་གཏོགས་གཞན་ང་ཚོ་སློབ་གྲྭ་ཁོར་ཡུག་ནང་ལོགས་ཁོ་རང་ལ་ཡང་ད་ངོ་མ་ཡིན་ན་སྐྱོན་ཆེན་པོ་ཡོད་རེད། སྒྲིག་ལམ་གནས་ཡས་དེ་གཙོ་བོ་བྱས་ནས་མ་གཏོགས་ཀྱི་སྤུ་གུ་ལ་རང་དབང་སྤྲད་ནས་ཁོ་རང་གི་རྣམ་དཔྱོད་ག་ཚོད་ཅིག་འདུག་ཁོ་རང་གི་རིག་རྩལ་ག་ཚོད་ཅིག་འདུག་དེ་ཚོ་ཞེ་དྲག་མེད་པ་བྱས་བྱས་ནས་སྒྲིག་ལམ་རྐྱང་རྐྱང་ཤུགས་བརྒྱབ་པ་ཡིན་ཙང་དགེ་རྒན་གྱིས་གཅིག་སྐད་བཏང་ནས་གཅིག་ལབ་ནས་ལམ་སང་སྤུ་གུ་འདི་འདྲ་བྱེད་འདུག་ཟེར་བ་མགོ་ལ་གཞུ་ཡོང་བསམ་ནས། རྒན་ལགས་ཀྱིས་གཅིག་ལབ་ཨོ་ཡི་གཅིག་ལབ་ལམ་སང་འདི་འདྲ་བྱེད་འདུག་ཟེར། དེ་འདྲ་བྱུང་རེད་ངོ་མ། དེ་འདྲ་ཞེད་སྣང་བྱུང་རེད། ཨེ་ནས་པའི་མིང་འདོགས་དེ་འདྲས་བཏགས། ཨེ་བོད་ཡིག་འཛིན་གྲྭ་འདི་sleeping class རེད། ཨེ་ནས་དགེ་རྒན་འདི་sleeping pill རེད། དེ་འདྲས་ལབ་མཁན་དེ་འདྲས་བྱུང་རེད། ད་དེ་ཚོ་ཚང་མ་ང་ཚོ་གི་བསླབ་མཁན་གྱིས་མ་ཤེས། ཁོར་ཡུག་གིས་བསྐྲུན་མ་ཤེས་རེད་བ། ཨེ་ནས་སྤུ་གུ་གིས་དོ་སྣང་མེད། ཚང་མ་མཉམ་དུ་འཛོམས་ནས་རེད་བ། ང་ཚོ་སྔོན་མ་ཟླ་བ་3་གི་ཟབ་སྦྱོང་ནང་ལ་བུ་མོ་གཅིག་ཡོད། ཨིན་ཇི་ཡག་པོ་ཞེ་དྲག་འདུག་འདི་སླེབས་སོང་། མོ་རང་ལོ་རྒྱུས་བཤད་སོང་། དགེ་བཤེས་ལགས། ང་སྔོན་མ་འཛིན་གྲྭ་ག་རེ་ནས་གཅིག་ད་ལོ་ལྔ་དྲུག་ཅིག་རེད་ཤག་བོད་པའི་དགེ་རྒན་སྡུག་ཅག་ཞེ་པོ་ཅིག་སླེབས་སོང་ཟེར། བོད་ཡིག་ཤེས་ད་ཕར་བཞག་ནས་དགེ་རྒན་འདི་ཡར་འཛུལ་བ་དང་སྙིང་རྗེ་ཞེ་གི་འདུག་བ། སྤུ་གུ་ལོ་ཆུང་ཆུང་རེད་བ། ཡར་འཛུལ་བ་དང་ཚ་ཟིང་བྱེད་ཀྱི་འདུག་ཟེར། ནག་འཐོམ་བྱེད་ཀྱི་འདུག་དྲན་རྒྱུ་ཚོར་རྒྱུ་མེད་པ་ཆགས་འདུག་ཟེར། དེ་དངོས་གནས་ཡོང་གི་རེད། ད་ང་ཚོས་གཟབ་གཟབ་མ་བྱས་ན། ད་དེ་ཚོ་ང་ཚོ་འགྱུར་བ་གཏང་དགོས་རེད་མ་གཏོགས་ད་གང་ལ་གང་འཚམ་ད་འགྱུར་བ་ཕྱིན་ཡོད་རེད་དེ། མ་འོངས་པ་ལ་ཡིན་ན་ཁྱེད་རང་ཚོ་ཡང་དགེ་རྒན་ཆགས་ཀྱི་རེད་བ། དེ་བྱེད་དུས་ཁོ་དགེ་རྒན་ཟེར་མཁན་འདྲ་བོ་དང་དེའི་འགོ་བྱེད་ཟེར་མཁན་འདྲ་བོ་དེ་ཚོ་ཕ་གི་ཕར་ཕྱོགས་ཐུབ་ཚོད་བཏང་མཁན་དང་ཞེད་སྣང་སློང་མཁན་མ་རེད་བ། མི་དེ་ཚོས་ང་ཚོ་བྱེད་དགོས་རེད་མ་གཏོགས་ཀྱི་ཨ་ནི། སྡུག་ས་ནས་ལབ་ན་ཉེས་རྡུང་བཏང་བྱས་དེ་ཚོ་ཡིན་ན། Human right violation ཆགས་འགྲོ་གི་རེད་ད། མང་པོ་ངས་བཤད་དགོས་མི་འདུག་དེ་དཔེར་ན་སྡུག་སྡུག་སྡུག་ཞུས་ནས་རྨ་འདྲ་བོ་ཐོན་ཁྲག་འདྲ་བོ་སོན་ནས་ human right violation ནང་འགྲོ་གི་རེད་ད། དེ་ཚོ་ང་ཚོ་ཤེས་ཀྱི་མི་འདུག་ང་དེ་སློབ་གྲྭ་མང་པོ་དེ་ཚོ་ཤེས། ཉེས་རྡུང་བཏང་ཡས་ཡོད་རེད་མ་རེད་ཟེར་སྐད་ཆ་མང་པོ་དྲིས། དེ་ཚོ་ངས་བཤད་མྱོང་། ད་དེ་ཚོ་འཕྲོས་ཤོག་རེད། དེ་ཁྱེད་རང་ཚོ་ད་གང་ལྟར་ངས་གཙོ་བོ་ག་རེ་ལབ་ཟེར་ན་སློབ་སྦྱོང་སྦྱང་དུས་གུ་ཡངས་པོ་བྱེད། དགེ་རྒན་ལ་གུས་བརྩི་བྱེད་དགོས་དེ་བྱེད་དགོས་རེད། གུས་བརྩི་བྱེད་ཟེར་དུས་ཁ་གྲག་མ་ནུས་འདི་བྱེད་ཡོད་མ་རེད། སྤྱང་པོ་བྱེད་དགོས་རེད། དགེ་རྒན་དགེ་ཕྲུག་བར་དུ་སྤྱང་པོ། རེད་བ། ཨེ་ནས་ལྷག་པར་དུ་ད་དེང་སང་མང་པོ་ལབ་ཀྱི་ཡོད་རེད། དཔེ་དེ། ཅིག་སློབ་མ་སློབ་ཕྲུག་ཟེར་དུས་recipient ཟེར་ཆོག་ར། མར་ལེན་མཁན་གཅིག་པུ། ཡ་གི་མར་སླེབས་པ་དང་ཧ་ཡང་འདྲ་ཅིག་ཟེར་ཏེ་ཡ་གི་སླེབས་པ་དང་མར་ལེན་འདི་མ་རེད། སོ་སོ་གི་ཐོབ་ཐང་དེ་ཚུར་ལེན་མཁན་རེད་མ་གཏོགས་ཀྱི་ཟས་དེ་ནི་ལེན་མཁན་དེ་མ་རེད་ཟེར་དགོས་རེད། འོ་དེ་བྱེད་དུས་སོ་སོ་གི་ཕ་གི་ནས་སློབ་སྦྱོང་ག་རེ་ཡོད་ན་སོ་སོ་རང་གིས་འབད་བརྩོན་བྱས་ནས་ཚུར་ལེན་ཐུབ་པ་བྱེད་དགོས་རེད་མ་གཏོགས་ཀྱི་ཟས་དེ་ནི་ལེན་མཁན་འདི་སློབ་མ་འདི་བྱེད་རྒྱུ་ཡོད་མ་རེད། དེ་བྱེད་དུས་མ་ཤེས་པ་ཚང་མ་དྲི་བ་བཏང་། དྲི་བ་བཏང་དུས་བསམ་བློ་བཏང་ནས་བཏང་དགོས་རེད་མ་གཏོགས་དེ་ག་ཟེ་བཏང་བཞག་འདུག་འགའ་ཤས་ཀྱིས་དྲི་བ་ཁོ་ག་རེ་ཡིན་མིན་ཧ་མ་གོ་བྱས་དེ་འདྲ་བཏང་ན་ཕན་གྱི་མ་རེད་བ། འོ་དེ་ཚོ་དྲི་བ་བཏང་། ཨ་ནི་དགེ་རྒན་ངོས་ནས་ཡིན་ན་ད་ག་ཚོད་ང་ཚོ་བསླབ་མཁན་ཚང་མ་ཡག་ཐག་ཆོད་ཡོད་རེད། ཁོ་སློབ་སྟངས་འགྲིག་མ་འགྲིག་དེ་འདྲ་མི་སོ་སོ་གཤིས་ཀ་གཤིས་ཀ་ཡོད་རེད། ཡིན་ན་གུ་ཡངས་པོ་ཡོད་རེད། ཚང་མ་དྲི་བ་དྲིས། དྲི་བ་མ་དྲིས་ཟེར་མཁན་སུ་གང་ཡོད་མ་རེད། དྲི་བ་དྲིས། འོ་འདིར་དུས་ཚོད་བྱེད་དགོས་འདུག་ཟེར། ད་གཅིག་འདི་འདྲས་ཅིག་ལབ་ཡས་ཡོད་རེད། ཁ་སང་བཀའ་མོལ་གཅིག་ནང་ལ་བྱུང་སོང་། ང་ཚོས་ད་ལྟ་བོད་ཡིག་དང་བོད་སྐད་བསླབ་དེ་མང་ཆེ་འདས་པ་རྐྱང་རྐྱང་བསླབ་འདུག་འདས་པ་རྐྱང་རྐྱང་། སྔ་མོ་གཅིག་གཅིག་བྱུང་རེད་ཟེར་འདས་པ་རྐྱང་རྐྱང་། དེ་གནད་འགག་ཆེན་པོ་ཅིག་རེད་ཤག་ཁོ་འདས་པ་ལབ་མི་ཆོག་ད་མ་རེད་དེ། གནད་འགག་ཆེན་པོ་ཅིག་རེད་ཤག་གང་ཡིན་ཟེར་ན་འདས་པ་རྐྱང་རྐྱང་ལབ་བསྡད་ན་འགྲིག་གི་མི་འདུག་ཟེར་ཏེ། ད་ལྟའི་ང་ཚོ་གི་ཁ་རི་ཁ་ཐུག་གི་འཚོ་བའི་ནང་ལ་བེད་སྤྱོད་ཡོད་མཁན་གྱི་ཚིག་དེ་ཚོ་ག་ཚོད་ལབ་ཀྱི་ཡོད་རེད། ང་ཚོ་མི་ཚེ་སྐྱེལ་སྟངས་དེ་ཚོ་སྐོར་ལ་ག་ཚོད་ཟེར་ལབ་ཀྱི་ཡོད། ཐ་སྙད་གསར་པ་ག་ཚོད་ཟེར་ལབ་ཀྱི་ཡོད། དེ་བདེན་པ་རེད་དོ་མི་འདུག་བ། མང་པོ་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་འདས་པ་གི་དེ་འདས་པ་ཁོ་ད་ལྟ་སྐད་ཡིག་ལབ་དུས་ཟེར་བ་རེད། ད་ཆོས་དང་རྒྱལ་རབས་དེ་འདྲ་ཡིན་ན་ད་འདས་པ་མ་ལབ་ནས་འགྲོ་ས་ཡོད་མ་རེད་བ། སྐད་ཡིག་དེ་ཚོ་ལབ་དུས་ཉིན་རེ་ཉིན་རེ་མི་ཚེའི་ནང་ལ་ག་རེ་ག་རེ་ག་རེ་བེད་སྤྱོད་བཏང་དགོས། ཚིག་དེ་ཚོ་ཏག་ཏག་བོད་སྐད་ནང་ལ་མེད་ན་བོད་སྐད་ནང་ལ་བཟོས་ནས་ལབ་ཐུབ་པ་བྱེད། དེ་འདྲའི་སྐད་ཆ་ཅིག་ཡང་ང་ཚོ་སྐད་ཆ་ཡོང་གི་འདུག་བ། དེ་རྒྱུ་མཚན་ཆེན་པོ་འདུག་ད་གང་ལྟར་ཆོས་དང་སྐད་ཡིག་དང་ག་རེ་ཡིན་ན་ཡང་ཁོ་བསླབ་བཞག་པ་དེ་བེད་སྤྱོད་ཡོད་པ་ཅིག་དགོས་རེད་བ། ད་བེད་སྤྱོད་མེད་པ་གི་མི་ཐོ་ལོ་ཇི་ཟེར་དེ་ད་ལབ་ཡི་ལུགས་སྲོལ་ཅིག་ཡོད་རེད་མ་གཏོགས་ཁོ་ཏོག་ཙམ་ལས་སླ་པོ་ཡོད་མ་རེད། ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་བསླབ་དགོས་ཟེར་དེ་རྒྱུ་མཚན་མང་པོ་ཡོད་རེད། རྒྱུ་མཚན་གཅིག་ཆོས་ལུགས་དེ་ཚོ་ཧ་ལམ་ཧ་ལམ་སྔོན་མ་གི་བཤད་བཞག་ཡོད་རེད་བ། དུས་ཚོད་ཉི་མ་རེ་རེ་བཞིན་དུ་འགྱུར་འགྲོ་གི་ཡོད་རེད་བ། འགྱུར་འགྲོ་དུས་བཟང་སྤྱོད་བསླབ་པའི་དེ་ཉི་མ་རེ་རེ་བཞིན་དུ་འགྱུར་འགྲོ་བའི་དུས་ཚོད་དེ་དང་བསྟུན་པའི་བཟང་སྤྱོད་ཅིག་བསླབ་དགོས་རེད་མ་གཏོགས་གནའ་སྔ་མོ་སྔ་མོ་སངས་རྒྱས་གསུངས་རེད་ཟེར་དེ་འདྲ་དྲངས་བསྡད་པ་གཅིག་པུ་ཕན་གྱི་མ་རེད་ཟེར་ད་ལབ་ཡིན་དགོས་འདུག་བ། དེ་བདེན་པ་འདུག་བ། དེ་ཚོ་སྐུ་མདུན་གསུངས་གནང་ཡོད་རེད། ངས་དེ་ག་བཟོ་གི་ཡོད་མ་རེད། དེ་དེ་རེད། འོ་དེ་འདྲ་བྱེད་དུས་དུས་ཚོད་རིགས་དེ་ཁྱེད་རང་ཚོ་གི་ཡིན་ན་རེད། དོ་སྣང་བྱས་ནས་རེད་བ། དཔེར་ན་ད་ལྟ་རྒྱ་གར་གྱི་NCERT གི་དེ་སློབ་སྦྱོང་སྤྲད་སྟངས་དེ་ཚོ་ནང་ལ་དེ་ཚོ་ཤུགས་ཆེན་པོ་ཡོད་རེད་ཟེར་གྱི་འདུག་བ། ཉིན་རེ་ཉིན་རེ་འཚོ་བའི་ནང་ལ་བེད་སྤྱོད་ཡོད་དེ་གི་དུས་ཚོད་སླེབས་ཐབས་བྱས་ཏེ་ཤུགས་ཆེན་པོ་ཡོད་རེད་ཟེར་གྱི་འདུག་བ། ཨོ། དུས་ཚོད་གཅིག་ད་ལབ་ཉེན་གྲོལ་སོང་། ཨོ་འདུག་ས་རེད། ད་ཕལ་ཆེར་ཕལ་ཆེར་འགྲིག་ས་ཡོད་ས་རེད། ཨེ་ནས་སྤྱིར་བཏང་ཁོ་རང་ནས་ཤེས་ཡོན་ཟེར་མཁན་འདི་ལོ་གཉིས་གཉིས་ནང་ལ་ཤེས་ཡོན་འགྲོ་སྟངས་བརྗེ་པོ་བརྒྱབ་འགྲོ་གི་ཡོད་རེད་ཟེར་གྱི་རེད། ད་ང་ཚོ་ལོ་གཉིས་ལ་བརྗེ་པོ་བརྒྱབ་ཐུབ་ཀྱི་ཡོད་ན་མེད་ན་མགོ་ལྟ་གི་ལྟ་གི་བྱས་ནས། ང་ཚོ་བོད་པའི་གི་ཤེས་ཡོན་སྲིད་བྱུས་ནང་ལ་འདི་གང་ལ་གང་འཚམ་འབད་བརྩོན་བྱས་ཡོད་རེད། ད་ག་རེ་ལ་སྐྱོན་ཤོར་གི་འདུག་ག་རེ་ཡར་རྒྱས་གཏང་དགོས་ཀྱི་འདུག་ག་རེ་འཐུས་ཚང་གི་མི་འདུག་ དེ་ཚོ་ཉམས་ཞིབ་བྱེད་ཀྱི་བྱེད་ཀྱི་བྱས་ནས་འགྱུར་བ་གཏང་དགོས་ཅིག་ཆགས་ཀྱི་ཡོད་རེད། འོ་དེ་འདྲ་བྱེད་དུས་ད་ག་རེ་ཟེར་དགོས་རེད། མདོར་བསྡུས་ཅིག་བསྡུས་པ་ཡིན་ན་ཨ་ནི་ཁྱེད་རང་ཚོ་ཟླ་བ་གཉིས་ལ་ད་དོན་གཉེར་བྱས་ནས་དེ་ཕེབས་པ་འདི་དགའ་བོ་བྱུང་། ཨ་ནི་བོད་པའི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཀྱི་ཆ་ཤས་ཅིག་ང་ཚོ་གིས་འབད་བརྩོན་བྱེད་ཀྱི་ཡོད་རེད། ཁྱེད་རང་ཚོ་གིས་འདི་ཆ་ཤས་ལེན་གྱི་ཡོད་རེད། རྩ་བ་ཉིད་ནས་ནོར་ཡོད་མ་རེད། འགྲིག་བསྡད་ཡོད་རེད། ད་ཡིན་ན་འདི་དོན་དག་འགྲུབ་པ་ཅིག་བྱེད་དགོས་རེད་མ་གཏོགས་ཨ་ནི་ཡར་ལ་ཟབ་སྦྱོང་ཕྱིན་མར་ལ་ཟབ་སྦྱོང་ཕྱིན་ཟབ་སྦྱོང་གྲངས་ཀ་མང་པོ་ཅིག་བརྒྱབ་རེད་པ། མཐའ་མ་དེ་ག་རེ་ལབ་ཟེར་ན། ད་སྒྲུང་ཅིག་བཤད་ཡོད་དེ་བཤད་དགོས་ཡིན་ནའི་མིན་ན་ད་གཡུག་ཤོར་བ། དེ་བྱས་ནས་ག་རེ་ཟེར་དགོས་རེད། མཐའ་མ་དེ་ཕྱི་པའི་ཟས་ཡོད་རེད། ཕྱི་པའི་སེམས་ཅན་ཕྱི་པའི་དེ་འདྲ་བོ་ཆགས་ཡིན་ཉེན་ཁ་རེད། ཕྱི་པའི་ཟས་དེ་ཁོ་དོམ་གི་རེད་བ། དོམ་གི་དྲེད་མོང་གི་ཕྱི་པའི་འཇུ་དུས་གཅིག་འཇུས་བྱས་ནས་ཁོ་རྐུབ་དེ་འོག་ལ་བཞག་ཡོད་རེད་ཟེར། ཨ་ནི་སྒུག་དེ་ཡང་གཅིག་ཐོན་རེད་བ། ཡང་ཁོ་གཅིག་འཇུས། ཡར་ལེན་དུས་ཁོ་ར་རྐུབ་བཀྱག་ཚར་རེད་བ། དེ་གཅིག་ཤོར་ཚར་རེད། མཐའ་མ་མཐའ་མ་དེ་གཅིག་མ་གཏོགས་རག་གི་ཡོད་མ་རེད་ཟེར། ང་ཚོ་དེ་འདྲ་ཆགས་ཡའི་ཉེན་ཁ་ཡོད་རེད། བྱེད་དུས་སློབ་སྦྱོང་གང་དང་གང་ཡིན་ན་འདི་གནད་འགག་ཆེན་པོ་ཡིན་ད། མི་རྒན་ལོ་70་ཟིན་ཚར་ཡིན་ཅིག་གི་བསླབ་བྱ་རེད་ད་ཁྱེད་རང་ཚོ་ལ། ལས་ཀ་གང་དང་གང་ཡིན་ན། ལས་ཀ་གང་དང་གང་ཡིན་ན་འདི་སོ་སོ་གཅིག་ལ་ཡག་པོ་ཤེས་པ་ཅིག་དགོས་རེད་ད། དེ་མིན་ན་ཆབ་ཆབ་18་ཟེར་བོད་སྐད་ནང་ལ་དབྱིན་ཇི་གི་Jack of all trade master of none ཟེར་གི་ཡོད་བ། འོ་འདི་ཆགས་འགྲོ་གི་ཡོད་རེད། གཅིག་གི་སྒང་ལ་ཡོད་ན་ཁྱེད་རང་ཚོ་སོ་སོ་ཡིན་ན་གདེང་འཁེལ་བ་ཅིག་དང་མི་ལ་ཡིན་ན་ཕན་ཐོགས་བྱེད་ཐུབ་པ་ཅིག་ད་ང་ཚོ་མང་ཆེ་སྐྱོན་ག་རེ་ཟེར་ན་ཆབ་ཆབ་18་རེད་མང་ཆེ། ཀམ་པུ་ཊར་ཆ་རེ་ཆུ་རེ་ཅིག་བོད་ཡིག་ཆ་རེ་ཆུ་རེ་ཅིག་དབྱིན་ཇི་ཆ་རེ་ཆུ་རེ་ཅིག་མཐའ་མ་དེ་ལ་བོད་ཡིག་གི་ཐོག་ལ་ཡི་གེ་ཡག་པོ་ཅིག་བྲིས་ཤོག་ཟེར་ན་ཡང་བྲིས་མ་ཐུབ། དབྱིན་ཇི་ཐོག་ལ་ཡི་གེ་ཡག་པོ་ཅིག་བྲིས་ན་ཡང་བྲིས་མ་ཐུབ། དེ་བདེན་པ་རེད་འདུག་མི་འདུག་སོ་སོ་ལྟ་དང་། འོ་བྱེད་དུས་དེ་རིག་པ་སྒྲིམ་བྱས་ནས་མང་པོ་མ་བྱུང་ན་ཡང་གཞན་དག་ལ་ཡང་དོ་སྣང་བྱས། ཡིན་ན་ལས་ཀ་ལས་རིགས་ཁ་ཤས་ཀྱི་ཐོག་ལ་ད་ཁོ་ཀམ་པུ་ཊར་དཔེ་ཡག་པོ་ཡོད་རེད་ཟེར་ན་ལས་ཀ་རག་གི་ཐག་ཆོད་ས་རེད་དེ། དཔེ་མ་སྲིད་ཡག་པོ་དེ་འདྲ་མི་འདུག་བ། དེང་སང་ཀམ་པུ་ཊར་ལ་ཡིན་ན། སོབ་ཊི་ཝེར་ཡིན་ཧར་ཌི་ཝེར་ཡིན་གཅིག་ཡིན་ཟེར་ལབ་དེ་དེ་ལྟ་ག་འགྲོ་དུས་ཞེ་དྲག་མི་ཤེས་མཁན་དེ་འདྲ་འདུག་བ། བོད་ཡིག་ནང་ལ་དེ་འདྲ་རེད་འདུག་བ། འོ་དེ་འདྲ་སོ་སོ་གི་ད་འདི་ངས་དེ་ཁྱེད་རང་ཚོ་ནན་ཏན་བྱས་ནས་ལབ་དགོས་ཅིག་ལ། ཅིག་ལས་ཀའི་ཆེད་དུ་ཡིན་ན་རེད། དེ་མིན་ན་སོ་སོ་སློབ་སྦྱོང་ག་རེ་སྦྱང་བ་རེད། ཅིག་སྦྱང་བ་དེ་ཚིག་ཅིག་ཡིན་ན་ཚིག་གཅིག་གཅིག་དེ་ཡག་པོ་ཅིག་རྩད་གཅོད་བྱས་ནས་ཡག་པོ་ཅིག་ཤེས་པ་བྱེད། ཡག་པོ་ཅིག་ཤེས་སོང་ན་ད་ག་རང་རེད། ནི་ཐག་ཆོད་ས་རེད། ད་འདི་ཁྱེད་རང་དཔེ་སྤོབས་པ་ཆེན་པོ་བྱས་ནས་ད་ལབ་ཐུབ་པ་རེད་མཇུག་མ་ནས། ད་འདི་ཕལ་ཆེར་ཡིན་པ་ཡོད་རྐྱང་རྐྱང་འགྲོ་བཞག་ན། གཅིག་ཟེར་གི་འདུག་གཅིག་ཡིན་པ་ཡོད། ཡོད་མ་རེད། འདི་ཡིན་པ་ཡོད་ཟེར་དུས་གཅིག་ཡང་ཕན་གི་མ་རེད། འོ་འདི་གཅིག་བྱས། ཨེ་ནི། མཐའ་དོན་དེ་ལ་ཁྱེད་རང་ཚོ་འདས་ཟླ་བ་གཉིས་འདས་པའི་རིང་ལ་ད་དཔེ་མཛོད་བོད་ཀྱི་དཔེ་མཛོད་ཁང་རང་གི་ཆ་ཤས་ཡིན་བསམ་པ་བྱས་ནས་བསྡད་མ་གཏོགས་བོད་ཀྱི་དཔེ་མཛོད་ཁང་འདི་རེད། ང་ཚོ་ད་ཕྱི་ལོགས་ནས་ཡོང་བ་ཡིན་པ་བསམ་པ་འདྲ་བསམ་བློ་ནོར་རེད་དེ། ཟླ་བ་གཉིས་རིང་ལ་ཁྱེད་རང་ཚོ་ང་ཚོའི་ཆ་ཤས་ཡིན་པ་རང་བརྩིས། ཨེ་ནི་དཔེ་མཛོད་ལས་བྱེད་སུ་དང་སུ་ཐུག་སོང་ན་ཁྱེད་རང་ཚོ་དེ་བ་དོགས་གཅོད་བྱེད་དགོས། དྲི་བ་དྲི་དགོས། དེ་ཡི་གེ་སྦྱང་ཡ་གཅིག་པུ་ཟེར་དགོས་མ་རེད། དེ་མིན་པ་ཅིག་དྲི་དགོས་ཡིན་ན་ནང་ཚགས་རང་བྱས་ནས་དྲིས། དྲིས་ན་ཁོ་ལན་རྒྱབ་ཀྱི་རེད། རོགས་པ་བྱེད་ཀྱི་རེད། ཁ་བཙུམ་བསྡད་བསྡད་ན་ཡོང་གི་མ་རེད་བ། འོ་དེ་བྱེད་དུས་དུས་ཚོད་བྱས། ཨེ་ནི་ཟླ་བ་གཉིས་ཁྱེད་རང་ཚོ་བསྡད་བསྡད་པ་རིང་ལ་དཔེ་མཛོད་ལ་ཡང་ལས་འགན་ཅིག་ཡང་སླེབས་ཡོང་གི་ཡོད་རེད། ད་འཛིན་གྲྭ་བསླབ་ཡས་དུས་ཚོད་ད་ང་ཚོ་བསླབ་ཀྱི་རེད་དེ། ཡང་ཁྱེད་རང་ཚོ་བདེ་ཐང་ལ་ཡང་ང་ཚོ་འབྲེལ་བ་ཅིག་ཆགས་ཡོང་གི་ཡོད་རེད་ད། བྱེད་དུས་ད་བདེ་ཐང་དེ་འབྲེལ་བ་ཆགས་ཡོང་གི་རེད་དེ། ཡིན་ན་ཁྱེད་རང་ཚོ་གི་ཅིག་འགྲོ་སྟངས་བསྡད་སྟངས་མ་འགྲིག་བྱས་ནས་སྐྱོན་ཆ་ཆེན་པོ་ཆགས་པ་ཡིན་ན་ཡང་དེ་དུས་ཁོ་མི་སེང་དེ་འདྲའི་རེད་བ། སུ་གང་གིས་རོགས་པ་བྱེད་དེ་ཁག་པོ་ཆགས་ཀྱི་རེད་བ། རོགས་པ་བྱེད་ཀྱི་མེད་ད་ཟེར་དགོས་མ་རེད་དེ། ཁག་པོ་ཆགས་ཀྱི་རེད་བ། དེ་ནས་འདི་སྤྱིར་བཏང་ནས་ད་མི་ཚེ་ནང་དུ་གཟབ་གཟབ་བྱེད་དགོས་རེད། ལྷག་པར་དུ་ཟླ་བ་གཉིས་འདས་པའི་རིང་ལ་ད་དཔེ་མཛོད་ལ་འགན་ཡོད་ཙང་དེ་ཆ་ནས་ཁྱེད་རང་ཚོ་སོ་སོ་ག་པར་བསྡད་ཀྱི་ཡོད་ན་ད་དེ་ལ་སེབ་ཊི་དེ་ཚོ་འདུག་མི་འདུག་རེད་བ། ཡང་དཀའ་ངལ་འདྲ་ཡོད་ན་ང་ཚོས་དེ་བ་ལབ་ནས་ང་ཚོས་རོགས་པ་བྱེད་ཡས་དེ་འདྲ་འདུག་མི་འདུག་དེ་བྱེད་ཡས་སོ་རོ་ཚོ་གཟབ་གཟབ་བྱེད་དགོས་རེད་ད། ད་ག་ནང་བཞིན་གྱི་ཆང་འཐུང་རྒྱབ་འདྲ་མི་འདྲ་བག་མེད་ལོ་གཞོན་གཞོན་ཡིན་བསམ་ནས་ཀོ་ལེ་ཇི་ཐོན་ཚར་བ། སློབ་གྲྭ་ཐོན་ནས་ཀོ་ལེ་ཇི་འགྲོ་དུས་ཞེ་པོ་ཅིག་སླེབས་སོང་བསམ་ནས་གུ་ཡངས་ཞེ་པོ་བྱས་ནས་འཁྲབ་ཡས་ཅིག་ཡོད་རེད་ད། ངས་ཧ་གོ་གི་ཡོད་དེ། འོ་དེ་བྱེད་དུས་ད་ད་ལྟ་ཡང་དེ་འདྲས་ཀྱི་ཡང་ཆང་འཐུང་བཟོ་རུ་དང་འདྲ་མི་འདྲ་བྱས་ཡོད་ན་ནི་བོད་པའི་རིག་གཞུང་ག་ལེ་ག་ལེ་ཉམས་ཡས་ཀྱི་རྟགས་སྟོན་ཡོང་གི་རེད། འོ་དེ་བྱེད་དུས་སྐྱིད་པོ་མ་བཏང་ཞིག་དགོས་མ་རེད། སྐྱིད་པོ་བཏང་ཡས་དང་ག་རེ་ཟེར་དགོས་རེད། བག་མེད་བྱེད་གཉིས་ནི་ཁ་ཁ་རེད། སྐྱིད་པོ་བཏང་། འདི་ཧིན་དི་སྐད་མ་སོང་ན། पागल मत बनो། རེད་བ། སྨྱོན་པ་འདྲ་བོ་མ་བྱེད་ཟེར། འདི་བྱེད་རུ་སེམས་པ་སྐྱིད་པོ་སྒང་ནས་སློབ་སྦྱོང་སྦྱང་། ཨ་ནི་དེ་བ་ང་ཚོ་རོགས་པ་བྱེད་ཐུབ་ཡ་ཡོད་ན་ག་རེ་ཡོད་ན་ཁོ་ད་ལྟ་སྤྱིར་བཏང་ཁྱད་གཞི་རོགས་པ་བྱེད་མཁན་ཅིག་ཡོད་རེད། ད་ལྟ་དཔེར་ན་ཟབ་སྦྱོང་འདི་ཆ་བཞག་པ་ཡིན་ན་ད་ཟབ་སྦྱོང་འདི་ཆོས་རིག་ལས་ཁུངས་སྐུ་ཚབ་བསྡད་ཡོད་རེད། ཆོས་རིག་ལས་ཁུངས་བརྒྱུད་ནས་ད་ལྟ་ང་ཚོ་ཕ་གིའི་དར་ཆ་སྦྱར་བཞག་འདུག་བ། USAID དང་Tibet Fund ཆོས་རིག་ལས་ཁུངས་དེ་ཚོ་ད་མཉམ་སྒྲུབ་ཟེར་ན་རེད། ད་བརྒྱུད་བྱས་ནས་འདི་རོགས་པ་བྱས་བཞག་ཆོག་ཅིག་རེད། འོ་དེ་ཡིན་དུས་དེ་ནས་སྦྱིན་བདག་དེ་ཚོ་ལ་ཁོ་འགྲོ་སོང་བཏང་བཞག་པ་དེ་ང་ཚོ་འཕྲོ་བརླག་བཏང་ན་འགྲིག་མ་རེད་བ། འདི་བྱེད་དུས་ད་འདི་སངས་རྒྱས་ལ་བཙུགས་པ་ནང་བཞིན། ད་ཁག་བཏང་ནས་འགྲོ་བཞག་ན་ག་པར་འགྲོ་ན་འགྲོ་ས་ཡོད་རེད། དེ་མི་དགོས་བྱས་ད་ཟླ་བ་གཉིས་རིང་ལ་ང་དེ་ཆང་ཆུང་གི་རྩ་ནས་བྱེད་ཀྱི་མེད་ཟེར་ཐག་ཆོད་ནས། ང་རྒན་ལ་བཀའ་བཀྱོན་བཏང་གི་རེད་ཟེར། འཛིན་གྲྭ་མ་ཡོང་ན་ལབ་ཀྱི་ཡིན་ན་ཁ་ང་ཚོ་ཁག་ང་ཚོས་དཀྲིས་བཞག་ན་འགྲིག་གི་རེད། བྱེད་དུས་ཁྱེད་རང་ཚོ་མི་26་གིས་དེ་རྐུབ་བཀྱག་དེ་ལེན་ཚར་རེད། 25་མ་གཏོགས་ཡོད་མ་རེད། དངོས་གནས་རྐུབ་བཀྱག་དེ་ཡིན་ན་ད་ཁོ་ཡོང་གི་ཡོད་ན་ང་ཚོ་ཡར་མར་འགྲིག་འགྲོ་གི་རེད་ཟེར་ནས་26་ཡོད་རེད་ད། དེ་བྱེད་དུས་ད་དེ་གང་འཚམ་བྱས་ནས་ཡང་ཐོན་བྱས་ན་ཡང་མི་གཞན་དག་ཡོང་འདོད་ཡོད་མཁན་ཅིག་རྐུབ་བཀྱག་འཕྲོ་བརླག་བཏང་རེད་བ། འོ་དེ་འདྲས་མ་བྱས་པ་བྱས་ནས་འགན་ལེན། འོ་འདུག་བྱས་བྱས་ད་གལ་ཆེ་ཤོས་དེ་ཨ་ནི་ཟླ་བ་གཉིས་རིང་བསྡད་པའི་རིང་ཐུགས་སྤྲོ་པོའི་ངང་ནས་རེད་བ། ཨ་ནི་ང་ཚོ་དཔེ་མཛོད་ལའི་བྷི་རེ་རི་ཁག་གསུམ་ཟེར་ཡོད་རེད། བོད་ཡིག་སྡེ་ཚན་གཅིག་ཡོད་རེད། ཨིན་ཇི་སྡེ་ཚན་གཅིག་ཡོད་རེད། ཡང་གཤམ་དེ་ལ་ཇེ་ནེ་རལ་པབ་ལིག་ལའི་བྷི་རེ་ཟེར། དེ་དུས་ཚོད་སྟོང་པ་ཁྱེད་རང་ཚོ་ཡོད་ན་དེ་བ་ག་པར་འགྲོ་ན་དེབ་ཀློག་ནས་བྲིས་ཀློག་བྲིས་ག་རེ་བྱས་ན་བསྡད་ནས་བསྡད་ས་ཡོད་རེད། འོ་འདུག་བྱས་བྱས་ཨ་ནི་ཀེན་ཊིན་གཅིག་བསྡད་ཡོད་རེད། ད་དུས་ཚོད་མང་པོ་ངས་བཤད་དགོས་མི་འདུག་ཁྱེད་རང་ཚོ་ཤེས་ཀྱི་རེད། འོ་དེ་འདྲ་བྱེད་དུས་ད་གལ་ཆེ་ཤོས་དེ་སེམས་ལྷོད་ལྷོད་བྱས་བག་ཕེབས་པོ་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་བཞུགས་ས་རེད། ས་ཆ་དེ་སྐལ་བ་བཟང་པོ་རེད། རྡ་རམ་ས་ལ་ཡག་ན་སྡུག་ན་ང་ཚོ་གི་བཞུགས་སྒར་རེད། འོ་དེ་བྱེད་དུས་དེའི་ནང་ལ་ཡང་ཞར་དང་ཞོར་ལ་ལྷན་ཁང་ཁག་དང་ད་ག་རེ་ཐོག་ལ་ཡིན་ན་སློབ་སྦྱོང་ལེན་ཡ་ཡོད་རེད་བ། སྐད་ཆ་ར་དྲིས། སློབ་སྦྱོང་ཟེར་དེ་སྐད་ཆ་དྲིས་ནས་ཤེས་དགོས་རེད་མ་གཏོགས་ཀྱི་དོ་སྣང་མེད་པའི་འདུག་བསྡད་བསྡད་ན་གཅིག་གིས་ཤེས་ཀྱི་མ་རེད། དེབ་ཀློག་ཡ་གཅིག་པུའི་སྐད་ཆ་མ་རེད། ད་ནམ་རྒྱུན་ཡིན་ན་དཔེ་དེ་དོ་སྣང་བྱེད་དགོས་དེ་འདྲ་ཅིག་རེད་བ། འོ་འདུག་བྱས་ནས་ད་ངས་སྐད་ཆ་མང་པོ་རེ་ཅིག་ཆགས་སོང་སྟེ། ཨ་ནི་བསྡད་ཞོར་གྱི་རིང་ལ་ག་སོགས་རྣམ་པ་ཚོ་སྐུ་གཟུགས་བདེ་པོ་དང་། ཨ་ནི་ཟབ་སྦྱོང་ལ་ཡོང་བའི་དམིགས་ཡུལ་དེ་ཚོ་ཨ་ནི་འགྲུབ་ཡས་ཀྱི་སྨོན་ལམ་ཡོད། ཨ་ནི་ང་ཚོ་ཡང་ཡང་མཇལ་གྱི་རེད། ཐུགས་རྗེ་ཆེ་གནང་། ཐུགས་རྗེ་གནང་དགེ་བཤེས་ལགས། ད་དེའི་རྗེས་ལ་ཨ་ནི་ང་ཚོའི་རྒན་ལགས་རྣམ་པ་ཚོས་ཨ་ནི་བཀའ་སློབ་མདོར་བསྡུས་རེ་གནང་ཡ་ཡིན། དང་པོ་དགེ་བཤེས་ལགས། དགེ་བཤེས་རྒྱལ་མཚན་ལགས་ལམ་སྟོན་ཞིག་གནང་རོགས་ཞེས་ཞུ་ཡ་ཡིན། ཐོག་མ་དེ་ལ་རྣམ་པ་ཚོ་ཚང་མ་ལ་ལྷག་དཀར་བཟང་ཟེར་གྱི་ཞུ་གི་ཡོད། དེ་ནི་ད་སྤྱིར་བཏང་གི་ཆ་ནས་ད་ང་འདྲ་བོ་ཡིན་པ་ཡིན་ན་མང་པོ་ཞིག་ཞུ་ཤེས་ཀྱི་མེད། ཡིན་པ་ཡིན་ན་ད་སྤྱིར་བཏང་གི་ཆ་ནས་ང་ཚོ་མི་རིགས་གང་དང་གང་ཡིན་པ་ཡིན་ན་ཡང་མི་རིགས་རང་རང་སོ་སོ་གི་ངོ་བོ་མཚོན་བྱེད་ཅིག་ཡོད་དེ་རེད། དེ་ཡིན་དུས་སྒང་ལ་ང་རང་ཚོ་བོད་པ་འདྲ་བོ་ཡིན་པ་ཡིན་ན་སྐད་དང་ཡི་གེ་ཆོས་དང་རིག་གཞུང་དཔེ་མི་སྲིད་ཉིད་ཀྱི་ཕྱུག་པོ་ཅིག་དང་སྤུས་དག་པོ་ཅིག་དེ་འདྲ་ཆགས་བསྡད་ཡོད་རེད། དེ་ནས་ང་ཚོ་བོད་རིགས་ཅིག་ཡིན་པའི་ཆ་ནས་ཀྱང་སོ་སོ་ལ་ཡང་ཐུན་མོང་མ་ཡིན་པའི་ལྷ་སྐུ་ཅིག་ཡིན་པ་ཡིན་ན་གཟུངས་གཞུག་གི་ཚད་འདྲ་བོ་དེ་ག་རེ་དགོས་ཀྱི་ཡོད་རེད་ཟེར་དུས་སྒང་ང་རང་ཚོ་གི་བོད་ཀྱི་ཐུན་མོང་མ་ཡིན་པའི་སྐད་དང་ཡི་གེ་ཆོས་དང་རིག་གཞུང་དེ་སོ་སོ་ལ་ཡོད་དགོས་ཀྱི་རེད་མ་གཏོགས་ངའི་ཤ་དང་ཁྲག་དེ་བོད་རིགས་ཡིན་ཟེར་བ་ཙམ་གྱིས་བོད་རིགས་ཀྱི་ངོ་བོ་མཚོན་ཐུབ་ཁག་པོ་ཆགས་བསྡད་ཡོད་རེད། ཨ་ནི་ལྷག་དོན་དེ་ཡང་ད་དེ་རིང་སང་ཉིན་ང་ཚོ་ད་གིན་རྒན་གྱིས་གོང་ལ་གསུངས་པ་ནང་བཞིན་རེད། བཙན་འོག་ལ་ཡོད་པའི་ཨ་ནི་བོད་རིགས་སྤུན་ཟླ་དེ་ཚོ་ག་འདྲ་ཅིག་མྱོང་གི་འདུག་དེ་ང་ཚོ་ངེས་པར་དུ་ཚོར་དགོས་ཀྱི་ཡོད་རེད། དེ་ཚོར་མ་ཐུབ་ནས་ང་རང་ཚོ་ད་ལྟ་འདི་ལ་ཡོད་དུས་སྐྱིད་པོ་འདུག་ང་ཚོ་རང་དབང་ལུང་པ་ན་འདུག་ཟེར་ནས་དེ་འདྲའི་བཞུགས་བསྡད་པ་ཡིན་ན་ང་ཚོ་ཧ་ཅང་གི་ཕངས་པོ་རེད། དེ་ཡིན་དུས་སྒང་ལ་བོད་ལ་ཡོད་པའི་འདི་ཚོ་དཔེ་ཧ་ཅང་གི་དཔེ་མེ་མདའ་གི་འོག་ལ་བསྡད་ནས་ཆོས་དང་རིག་གཞུང་འདི་ཚོ་ཧ་ཅང་གི་སྲུང་སྐྱོབ་ཡག་པོ་བྱེད་ཀྱི་འདུག་ད་འདི་ནས་སྐོར་ལ་དཔེར་ན་གཞས་བཏང་སྟངས་དང་རྩོམ་དང་འདི་ཚོ་ཡིན་པ་ཡིན་ན་བཙན་བྱོལ་དང་མུ་གེ་བཙན་འོག་ལ་ག་རེ་ཟ་ཡོད་པ་དེ་འདྲའི་ལ་ཁྱད་པར་འདུག་དེ་འདྲ་ཡིན་སོང་ཙང་ད་ང་རང་ཚོ་ཡིན་ན་དངོས་གནས་དྲང་གནས་ཅིག་རིག་པ་ཅིག་བསྒྲིམས་ནས་མི་རེ་ངོ་རེ་གི་ཐོག་ནས་ཅིག་སོ་སོ་ལ་འགན་ཡོད་པ་ཅིག་བསམ་བློ་བཏང་བའི་ཐོག་ནས་ང་ཚོ་སྐད་དང་ཡི་གེ་ཆོས་དང་རིག་གཞུང་དེ་ངེས་པར་དུ་ཅིག་སྲུང་སྐྱོབ་བྱེད་དགོས་ཡ་ཅིག་ཁྱད་པར་དུ་ཡང་རྣམ་པ་ཚོ་འདི་ལ་ཡ་དེ་ང་ཚོ་གི་ཆོས་དང་རིག་གཞུང་སྐད་དང་ཡི་གེ་ལ་དགའ་ཞེན་ཅིག་གི་ཐོག་ནས་ཕེབས་པ་ཡིན་སོང་ཙང་ཨ་ནི་ངེས་པར་དུ་ཟླ་བ་གཉིས་ཀྱི་རིང་དང་པོ་ཡར་ཡོང་མཁན་གྱི་མི་དེ་དང་སང་ཉིན་ལ་ཡང་ཟླ་བ་གཉིས་དུ་མར་འགྲོ་བའི་མི་དེ་གཉིས་ལ་ཏོག་ཙམ་ཅིག་བསམ་བློ་གི་ནང་ལ་ཏོག་ཙམ་ཁྱད་པར་ཡོད་པ་ཅིག་བཟོ་དགོས་ཀྱི་ཡོད་རེད་མ་གཏོགས་ད་ཅིག་སྒྲིག་འཛུགས་རེད། བོད་ཀྱི་དཔེ་མཛོད་ཁང་རེད། འདི་ནས་དཀའ་ལས་མང་པོ་ཅིག་བརྒྱབ། སོ་སོ་ཡར་ཡོང་དུས་ཡར་སྟོང་པ་མར་འགྲོ་དུས་ཡར་སྟོང་པ་ད་ག་རང་འགྲོ་བཞག་པ་ཡིན་ན་གྲུབ་འབྲས་དེ་ཐོན་གྱི་ཡོད་མ་རེད་བ། དེ་འདྲ་ཡིན་སོང་ཙང་ངེས་པར་དུ་ཅིག་ཚང་མའི་ཐོག་ནས་གཟབ་གཟབ་བྱེད་དགོས་དཔེ་གལ་ཆེན་པོ། ང་ཚོ་ཅིག་བོད་པ་ཟེར་ད་དངོས་གནས་འཛམ་བུ་གླིང་གོ་ལ་རྡོག་རྡོག་འདི་གོ་ལ་ད་ཤི་དང་གསོན་དེ་ལ་སླེབས་བསྡད་ཡོད་རེད། ད་དངོས་གནས་ང་ཚོ་བསམ་བློ་གཟབ་གཟབ་ཅིག་བཏང་ན་དཔེ་མི་སྲིད་ང་ཚོ་ད་ག་ཚོད་ལྷོད་ལྷོད་འགྲོ་བསྡད་ཡ་ད་དངོས་གནས་རེད་མི་འདུག་དངོས་གནས། ད་དེ་ཡང་ང་ཚོ་གི་ཅིག་སྐད་དང་ཡི་གེ་ཆོས་དང་རིག་གཞུང་ད་ག་ཚོད་ཕན་མི་ཐོགས་པ་འགྲོ་དེ་འདྲ་ཡིན་པ་ང་ཚོ་ཞེན་ཁོག་རྐྱང་པ་གི་དེ་བྱས་པ་ནི་ང་ཚོ་ཡང་དེ་ཞེ་དྲག་སྲུང་སྐྱོབ་བྱེད་དགོས་ཡ་ཞིག་མི་འདུག་ཡིན་ན་ཡང་ད་དེ་རིང་སང་ཉིན་དཔེ་ཤེས་ཡོན་པ་དང་ད་ཅིག་ཕྱི་རྒྱལ་དང་དེ་ཚོ་ཚང་མ་བོད་ཀྱི་ཆོས་དང་རིག་གཞུང་སྐད་དང་ཡི་གེ་དེ་ཅིག་ཕན་ཐོགས་ཡོད་པ་ཅིག་དཔེ་ངོས་འཛིན་གསལ་པོ་བྱེད་ཡོང་གི་འདུག་འདི་རྡ་རམ་ས་ལ་རྒྱལ་ད་ང་འགྲོ་ཡིན་པ་ཡིན་ན་ད་འདི་དཔེ་མཛོད་མ་གཏོགས་སླེབས་ཡོད་མ་རེད། ཡིན་ན་ཡང་ཕྱི་རྒྱལ་གྱི་མི་མང་པོ་སླེབས་ཡོད་རེད། ཁོ་ཚོ་ཚང་མ་གི་དཔེ་དངོས་གནས་དཔེ་བོད་ཀྱི་འདི་ནི་སྐད་དང་ཡི་གེའི་ཐོག་ལ་ཡོད་པའི་ཆོས་དང་རིག་གཞུང་དཔེ་མི་སྲིད་ཉིད་ཕན་ཐོགས་འདུག་ཟེར་ད་དཔེ་གཅིག་མི་གཉིས་མིན་གྱི་ལབ་གི་འདུག་ཡ། མི་གི་རིན་ཐང་དེ་འདྲ་ཅིག་བཞག་འོང་དུས་ང་རང་ཚོའི་མི་གི་ད་ག་ཚོད་དེ་འདྲའི་འདྲ་བོ་ཅིག་གོ་མེད་ཚོར་མེད་ཀྱི་བསྡད་པ་ཡིན་ན་ལག་བཏགས་ས་མ་རེད་བ་ཡ། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་གི་ད་ག་དུས་ཡིན་ན་ཅིག་མི་མང་ང་ཅིག་གསུང་ཆོས་ག་དུས་ཡོད་པ་ཡིན་ན་དང་པོ་དེ་ལ་ཁྱེད་རང་ཚོ་ང་ཚོ་སྐད་དང་ཡི་གེ་ཆོས་དང་རིག་གཞུང་ལ་དོ་སྣང་བྱེད་ཤོག་ཁྱད་པར་དུ་ཡང་གཞོན་སྐྱེས་ཚོ་དོ་སྣང་བྱེད་ཤོག་ཟེར་ག་དུས་ནས་བཀའ་སློབ་གནང་གི་འདུག་ང་ཚོ་རྒྱལ་བ་རིན་པོ་ཆེ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ཡིན་ཟེར་ནས་དཔེ་ཞིབ་པོ་ཅིག་བྱེད་དེ། ད་ ད་དངོས་གནས་དྲང་གནས་དོན་དམ་པའི་སྐྱབས་གནས་བརྩི་གི་ཡོད་པ་ཡིན་ན། ཁོང་གི་བཀའ་བརྩི་དགོས་པར་མ་གཏོགས་བཀའ་མ་བརྩིས་ནས་ད་ག་ཚོད་ཞལ་མཇལ་བའི་སྐབས་དེ་ལ་སྤུ་ཟིང་ཟིང་བྱེད། ཁོ་ག་རེ་རེད་ཟེར་དུས་སྒང་ལ་ཕར་འགྲོ་ཚར་དུས་སྒང་ལ་ཁོང་གི་གསུང་ཚིག་ཚང་མ་དེ་དྲན་པ་བརྗེད་ནས་དེ་འདྲ་བྱས་པ་ཡིན་ན་ད་རྫུན་མ་རེད། ད་ཚེ་འདི་ཕྱི་གི་སྐྱབས་གནས་རེད་ཟེར་དེ་རྫུན་མ་རེད། དེ་ཡིན་སོང་ཙང་ང་ཚོ་རང་གཞན་རོགས་གསུམ་ཚང་མའི་གི་ཐོག་ནས་ཁོང་གི་བཀའ་སློབ་དེ་སེམས་ལ་བཅིངས་པའི་ཐོག་ནས་ང་ཚོ་ཤུགས་རྒྱག་དགོས་དེ་དཔེ་གལ་ཆེན་པོ་རེད་ཟེར། འོ་ད་དེ་འདྲ་ཅིག་ཡིན། ད་ཡང་རྗེས་མ་ང་ཚོ་ད་མུ་མཐུད་ནས་ཟླ་བ་གཅིག་གི་རིང་ལ་ང་ནང་ཆོས་སློབ་གཉེར་ཡིན་སོང་ཙང་ཅིག་ང་རང་གི་བསམ་ཚུལ་དང་དེ་ཚོ་ཡང་རྗེས་མ་རྗེས་མ་ཞུ་ཆོག་ཟེར། འོ་དེ་འདྲ་ཅིག་ཐུགས་རྗེ་ཆེ། འོ་ཡ། ཐུགས་རྗེ་གནང་དགེ་བཤེས་ལགས། རྒན་དཀོན་མཆོག་དགའ་བ་ལགས་ནི་ཚིག་གཉིས་གསུང་རོགས་གྱིས། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་ང་དམིགས་བསལ་ཞུ་ཡ་ཟིག་མི་འདུག་ར། དགེ་བཤེས་ལགས་རེད་ནི་རྒན་ལགས་རྣམ་པ་ཚང་མ་གིས་ནི་བཀའ་སློབ་ལམ་སྟོན་ཟབ་ཅིང་རྒྱས་པ་གནང་ཚར་སོང་ནི་ད་ང་ལ་དམིགས་བསལ་ཞུ་ཡ་མི་འདུག་ནི་ང་རང་གིས་ད་ཅིག་བསམ་ཚུལ་ད་དེ་ཚོ་འཛིན་གྲྭའི་ནང་ཞུ་རྒྱུ་ཡ་ཤེས། དེ་ལ་སོང་བ་ཡིན་ལ་ཡ། ཚང་མ་ལ་ཡིན་ནི་འཛིན་གྲྭ་དེ་ཚོ་ནི་ཅིག་བཀྲ་ཤིས་བདེ་ལེགས་ངང་ནས་འགྲོ་ཡ་གི་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་། ནི་བོད་ཀྱི་དཔེ་མཛོད་ཁང་གི་དྲུང་ཆེ་མཆོག་ནས་འཛིན་སྐྱོང་དང་འབྲེལ་བའི་ཐོག་ནས་ནི་བཀའ་མོལ་ཚིག་ཁ་ཤས་གསུང་རོགས་ཞུ། བཀྲ་ཤིས་བདེ་ལེགས་ལྷན་རྒྱས་ཚང་མ་ལ། ང་ཡི་ཞེ་དྲག་ཞུ་ཡ་མེད། དུས་ཚོད་ཞེ་དྲག་ཡོད་མ་རེད། བྱས་ཙང་མདོར་བསྡུས་མདོར་བསྡུས་ཞུས་བཞག་གི་རེད་བ། ད་ང་ཚོ་འཛིན་སྐྱོང་གི་ལམ་སྟོན་ཟེར་བ་རེད། ད་ང་འཛིན་སྐྱོང་གི་ཅིག་ད་ལས་བྱེད་ཡིན་པ་སོང་ཙང་ད་དང་པོ་ང་འདི་ཞུ་ཡ་འདི་ཡིན། ད་ང་ཚོ་དང་པོ་འཛིན་གྲྭ་ཚོགས་དགོས་ར། འདི་ནང་ལོགས་ལ་ཐོག་མ་དེ་ལ་སློབ་ཕྲུག་ནང་ལོགས་རང་ནས་རྒན་བདག་གཉིས། བུའི་རྒན་བདག་ཅིག་དང་བུད་མེད་རྒན་བདག་ཅིག་བྱས་ཙང་ཁྱེད་རང་ཚོའི་སློབ་ཕྲུག་ནང་ལོགས་ར་ག་རེ་ཟེར་བ་དེ་ཅིག་དེ་ཅིག་ག་རེ་དགོས་ཡ་ཡོད་པ་རེད་བྱས་ནས་ར་རེད་བ། འདི་བ་ལ་ཅིག་དཀའ་ངལ་དེ་ནི་ག་རེ་སེ་ཡོད་པ་རེད་བྱས་ན་ཨ་ནི་རྒན་བདག་བརྒྱུད་ཅིག་ཨ་ནི་ཡ་གི་ལས་ཁུངས་ལ་ཞུ་རོགས་ཞེས། ཡ་གི་འཛིན་སྐྱོང་ལས་ཁུངས། ང་འཛིན་སྐྱོང་ལས་ཁུངས་ནས་ང་ཚོ་གང་ཐུབ་ཐུབ་ཅིག་ཁྱེད་རང་ཚོ་ལ་ཅིག་ག་ཚོད་རོགས་པ་ག་ཚོད་བྱེད་ཐུབ་ཐུབ་ཅིག་ང་ཚོ་ཐུབ་པའི་ག་ཚོད་བཟོས་ཐུབ་པ་ཅིག་ང་ཚོ་བྱེད་ཀྱི་ཡིན། ཁ་ཤས་ཅིག་ལ་ཁ་སང་ངས་གོ་ཡ་བྱས་པ་རེད་བྱས་ན་འདི་ཟེར་ང་ཚོ་སྡེ་བ་ཁང་པ་དེ་དཀའ་ངལ་འདྲ་བོ་ཞིག་ཡོད་ས་རེད། དེ་བསྡད་ས་སྡེ་བ་ལ་དཀའ་ངལ་དེ་ཡོད་ས་རེད། ད་ང་ཚོ་བོད་ང་ཚོ་དཔེ་མཛོད་ནང་ལོགས་ལ་ཁང་པ་ད་ལྟ་རེ་ཟུང་ཞིག་ཡོད་རེད། ད་གཅིག་གཉིས་འདྲ་བོ་ཞིག་སྟོང་པ་འདུག་ཡིན་ནའི་དེ་གནས་སྟངས་སྤྱིར་བཏང་ཡག་པོ་ཡོད་མ་རེད། ནང་ལོགས་བཞག་མཚན་ཡོད་རྒྱུ་ནི་དེ་རྐྱང་རྐྱང་རེད། ཡིན་རྒྱུ། ཡིན་པ་རེད་བྱས་ནས་ད་འདི་ནང་ལ་གཅིག་ནང་ལ་དེ་མི་གཅིག་ཅིག་མིན་པ་བྱས་མི་གཉིས་གསུམ་བཞི་ག་ཚོད་ཤོང་སོང་ཞིག་ང་ཚོ་བཞག་ཡ་གི་ད་འདི་གཅིག་རྩིས་ཅིག་རྒྱག་བསྡད་ཀྱི་ཡོད། བྱས་ཙང་ཡང་ཁང་པ་དེ་བ་ཞུ་འདོད་ཡོད་པ་རེད་བྱས་ན། འདི་ཁང་པ་དེ་ཞུ་འདོད་ཡོད་ན་ཁང་གླ་ཆགས་ཡོད་རེད་ད། འདི་རིན་མེད་མ་རེད། འདི་ཅིག་ཞུ་ཡ་བྱུང་སོང་། འདི་ང་ལ་དགེ་བཤེས་ལགས་ཀྱིས་གསུངས་ཚར་སོང་། ང་ཚོ་དེ་ཀེན་ཊིན་འདི་དེ་ཡོད་རེད། ཟ་ཁང་འདི་ཡོད་རེད། ང་ཚོ་དཔེ་མཛོད་ཁག་གསུམ་བཟོས་རེད། དཔེ་མཛོད་ནང་ལོགས་ལ་དེབ་ཀློག་ཡ་བྱས་རོགས། འདི་ནང་ལོགས་ལ་ཅིག་དེབ་གཡར་ཡ་འདི་འདྲ་ཡིན་པ་རེད་བྱས་ན། འདི་འདྲ་བྱས་ནས་འགྲིག་གི་འདུག་ང་ཚོ་རྩ་བའི་ཐོག་ནས་ང་ཚོ་སློབ་ཕྲུག་གིས་ང་ཚོ་ལག་ཁྱེར་དེ་ང་ཚོ་གཟུགས་པོ་བཟོས་ཀྱི། བཟོས་ཀྱི་སོ་སོ་གི་པར་ཡོད་རྒྱུ་ལག་ཁྱེར་ཅིག་ང་ཚོ་བཟོས་ཀྱི་ཡིན། ཟླ་བ་གཉིས་རིང་ག་ནང་ལོགས་ཕར་ཚུར་ཕེབས་དུས་ཚང་མ་དེ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་འདི་ནི་ད་གལ་ཆེ་ཤོས་ཅིག་དང་འདིར་བཞག་ག་རེ་ཟེར་དགོས་རེད། འཕྲོད་བསྟེན་འདི། འཕྲོད་བསྟེན་འདི་གལ་ཆེན་པོ་ཞེ་པོ་ཞིག་རེད། འཕྲོད་བསྟེན་མེད་ན་ཚར་ཚར་བ་རེད་ནི། སོ་སོ་སློབ་སྦྱོང་བྱེད་ནས་བྱེད་སྙིང་བྲོ་ཡ་ཡོད་མ་རེད། རེད་བ། བྱས་ཙང་འཕྲོད་བསྟེན་ཆེད་དུ་སོ་སོ་ནམ་ཞག་རྒྱུན་དུ་ཅིག་གང་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། ད་ལྟ་ད་མི་རྒན་པ་རྐྱང་རྐྱང་རེད་བ། ད་སློབ་གྲྭ་ཐོན་ཚར་རྒྱུ་རྐྱང་རྐྱང་རེད། བྱས་ཙང་འཕྲོད་བསྟེན་དེ་གང་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། དེ་མིན་པ་ད་ང་ཚོ་དཔེ་མཛོད་ནང་ལོགས་རང་ལ་སྡེ་བ་ང་ཚོ་ག་རེ་ཟེར་དགོས་རེད། ད་མཁས་པ་ཟེར་དགོས་ར། རྒན་ལགས་རྣམ་པ་ཡག་ཐག་ཆོད་མང་པོ་ཞིག་ཡོད་རེད། ད་ནི་དགེ་བཤེས་ལགས་གཙོས་པའི་བྱས་བྱས་ནི་ང་ཚོ་དགེ་བཤེས་ལགས་ནང་ཆོས་དགེ་བཤེས་ལགས་གཉིས་གསུམ་ཞིག་ཡོད་པ་རེད། དེ་མིན་གྱི་ད་ནི་ང་ཚོ་མཁས་པ་གཞན་པ་དེ་འདྲ་ཡོད་རེད། ཁྱེད་རང་ཚོ་གལ་སྲིད་ཡང་སྡེ་བ་སློབ་ཚན་དང་དེ་འབྲེལ་བ་ཡོད་རྒྱུ་དང་བཀའ་སློབ་ཅིག་ཞུ་ས་ཡོད་རྒྱུ་དེ་འདྲ་ཡིན་པ་རེད་བྱས་ན། ཁོ་རང་ཚོ་སུ་ཅིག་ཞུ་བ་རེད་བྱས་ན་མེད་ནི་ཟེར་དུ་ཁོ་མ་རེད་བསམ་གྱི་འདུག་ཚང་མ་དགའ་བོ་ངེས་ནས་ཨ་ནི་རོགས་པ་བྱེད་ཀྱི་རེད་བསམ་གྱི་འདུག་དེ་མིན་གྱི་ཡིན་ན་ཁྱེད་རང་སོ་སོ་གི་ཡ་ཅིག་དཀའ་ངལ་སློབ་ཚན་འདི་འབྲེལ་བ་དཀའ་ངལ་ཡིན་ནའི་འདྲ། སོ་སོ་སྒེར་གྱི་དཀའ་ངལ་ཡིན་པ་རེད་ཅིག་ནའི་འདྲ། ད་ང་ཚོ་གང་ཐུབ་ཐུབ་ཅིག་ང་ཚོ་རོགས་པ་བྱེད་ཀྱི་ཡིན་ཞེས་འདི་ཞུ་ཡ་ཡིན། ད་ག་རང་ཡིན། ཐུགས་རྗེ་ཆེ། ད་ང་ཚོ་མཛད་རིམ་ཞེ་ས་མདོར་ན་ཕལ་ཆེར་ཚར་བ་འདྲ་བོ་ཅིག་ཡིན། ཨ་ནི་ཐུགས་རྗེ་ཆེ། གཏམ་བཤད་ཚིག་གཉིས་ཞུ་དགོས་ཡོད་རེད། འདི་མ་ཞུས་གོང་ལ་འདི་ཅིག་ཞུ་ན་དྲན་སོང་། ད་ལྟ་འདི་མཛད་སྒོ་འདི་གྲོལ་ཚར་བའི་རྗེས་སུ་ཨ་ནི་དཔེ་མཛོད་ཁང་གི་ལོ་རྒྱུས་བཀོད་པའི་གློག་བརྙན་ཅིག་གཟིགས་འབུལ་ཞུ་གི་རེད། འོ་འདི་སྙན་སེང་ཞུས་བྱས། དེ་ནས་ད་ལྟ་འདུག་སེ་ཟབ་སྦྱོང་འདི་ནང་ལ་མཛད་སྒོ་ལ་ཕེབས་པའི་བོད་ཀྱི་དཔེ་མཛོད་ཁང་གི་དབུ་འཛིན་དང་། ཨ་ནི་དགེ་བཤེས་ལགས་རྣམ་པ། ཆོས་དོན་གྱི་སྐུ་ཚབ། ཆོས་རིག་ལྷན་ཁང་གི་སྐུ་ཚབ། ད་ག་ནང་བཞིན་བོད་ཀྱི་དཔེ་མཛོད་ཁང་གི་དྲུང་ཆེ། ཨ་ནི་བོད་ཀྱི་དཔེ་མཛོད་ཁང་གི་སྡེ་ཚན་ཁག་གི་འགན་འཛིན། ད་ག་ནང་བཞིན་མཛད་སྒོ་ལ་ཕྱག་རོགས་གནང་མཁན་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་ནས་གཅིག་ག་རེ་ཞུ་ཡས་ཡོད་ལབ་པ་ཡིན་ན། ཨ་ནི་གཟིགས་མོ་འདི་གྲུབ་ཚར་བའི་གཟིགས་མོ་དཔེ་མཛོད་ཀྱི་གློག་བརྙན་འདི་གྲུབ་ཚར་བའི་རྗེས་སུ་ཨ་ནི་གསོལ་ཇ་དང་ཨ་ནི་འདུག་སེ་ཞལ་ཏོག་ཕྱི་ལོགས་ལ་འདུག་སེ་གྲ་སྒྲིག་ཞུ་ཡས་རེད། ཨ་ནི་ད་དེ་རིང་ཉི་མ་དང་པོ་ཡིན་པ་སོང་ཙང་ཨ་ནི་ཞོགས་ཀས་དེ་དེ་ག་གྲུབ་པ་བྱས། ཨ་ནི་ག་ཚོད་ཐུབ་ཐུབ་ཀྱི་དུས་ཚོད་བཀུམ་ཡས་ཀྱི་དོན་དག་ལ་དུས་ཚོད་འཕྲོ་བརླག་མ་འགྲོ་ཡས་དོན་དག་ལ་ཨ་ནི་ཁྱེད་རང་ཚང་མ་ལོ་དེ་རིང་ཆུ་ཚོད་3པའི་ཐོག་ལ་ཨ་ནི་སང་ཉིན་འཛིན་གྲྭ་ཚོགས་ཡས་ཀྱི་དོན་དག་ལ་གྲ་སྒྲིག་ཟེར་ནས་མི་འདུག་སློབ་དེབ་ཡང་མེད་ན་རེད། དེབ་དེ་གི་དེ་ཨ་ནི་འདུག་སེ་བྱས་བྱས་འགྲེམས་སྤེལ་ཞུ་ཡས་ཡིན། དེ་ཡིན་པ་སོང་ཙང་དེ་རིང་ཆུ་ཚོད་3པ་ལ་ཡང་འདུག་སེ་བྱས་བྱས་དཔེ་མཛོད་ཁང་ལ་ཨ་ནི་ཚོགས་ཁང་དེ་ལ་ཕེབས་རོགས་བྱེད་ཞུ་ཡས་ཡིན།